ཐིགས་པ་གཉིས་བསགས་ཚེ་དྲང་སྲོང་དོ་ནག་གིས་ཁུ་བ་ཐིགས་པ་གཉིས་དེ་ཁོས་བྱས་ནས་བྱས་ཏེ་བ་ལང་གི་ཤིང་གི་དཀྱིལ་ལ་ཡ་ད་ཤིང་གི་ལོ་མ་འདྲ་ཚུན་ཚོད་ཅིག་ན་བསྙལ་ནས་བཞག་བཞག་ཡོད་པ་རེད། བཞག་བཞག་དེ་ད་དེ་ཁོ་ཤིང་གི་བ་ལང་གི་ཤིང་གི་ལོ་མ་དང་ནི་ཉི་མའི་དྲོད་དང་དེ་ཕོག་ནས་བྱས་ཙང་སྒོ་ང་གཉིས་ཆགས། སྒོ་ང་གཉིས་ནང་བྱས་ཙང་སྤུ་གུ་གཉིས་ཆགས། ཨོ་སྤུ་གུ་གཉིས་པོ་དེ་མི་ཨོ་དེའི་མི་རྒྱུད་དེ་ནི་གོ་དང་མི་རྒྱུད། ནི་བུ་རམ་ཤིང་པ་ཉི་མའི་གཉེན་ཟེར་དགོས་དེ་ཡིན་ཟེར་བ་ཨ་རེད། ཁོ་ཉི་མས་སྨིན་པ་བྱེད་རོགས་ད་ཉི་མས། ནི་བུ་རམ་ཤིང་གིས་ཁོ་ལ་ཕན་ཞིག་ཐོགས་ར་བ་དེ་ཚ་ཀུན་གྱི་བུ་རམ་ཤིང་པ་ཀུན་གྱི་ཉི་མའི་གཉེན་ཟེར་དགོས་དེ་ཡིན་ཟེར་བ། ཨོ་ད་དེ་འདྲའི་གི་ལྟ་བུ་གི་ད་སྔོན་གྱི་ཆགས་པ་དྲན་ནས་ཁོ་བྱུང་སོང་ན། ཨོ་དེ་གཏུམ་མོ་ཡིན་ས་ད་འདི་བཤད་དེ་དེ་འདྲ་ཞིག་རེད་ད། རེག་པར་བྱ་མ་ཡིན་པའི་ཉམས་སུ་མྱོང་བའོ། རེག་པས་དེ་ལ་ཡང་ངོ་ཟེར་ད་འདི་ད་འདི་འདི་གཉིས་ཁ་ཁ་བྲལ་རྒྱུ་མི་འདུག་འདི་རིགས་འགྲེ་ན་ཟེར་ན་འདི་གཉིས་གཅིག་ཏུ་རེད་ཤག་ལས། འདི་ན། རེག་བྱ་རེག་བྱ་དང་རེག་བྱ་མིན་པའི་ཡུལ་སྔོན་ཉམས་སུ་མྱོང་བ་དྲན་པས་ཁུ་བ་ཕྱུང་བས་དེའི་དོན་མིན་པ་བབ་ཅོལ་དུ་ཁུ་བ་ཕྱུང་བ་ལ་ཡང་ལྟུང་བ་མེད་དོ། ཟེར་འབྱིན་པའི་ད་དེར། འབྱིན་པའི་ལྷག་མ། འབྱིན་པའི་དགེ་འདུན་ལྷག་མ་རྣམ་པར་འབྱེད་པའོ། ད་རྣམ་འབྱེད་ཀྱི་སྐབས་རེད་ཤག་ད་གླེང་བ་དེ་བཞག་མ་འདྲ། ད་འདི་མ་ཞུ་བའི་སྐབས་དང་དེ་ཚོ་བྱས་ནས་བལྟས་ཡོད་རེད་བ། ད་གི་ང་ཚོ་ལྷག་མ་ག་ཚོད་བྱེད་རོགས། ད་ལྷག་མ་13་པོ་ནང་ལས་དེ་ནི་ག་ཚོད་ལྷག་མ་13་ནང་ལས་ལྟུང་བ་དང་པོ་ལ་གྱུར་པའི་ལྟུང་བ་དགུ་དང་ནི་དགུ་པ་ལ་གྱུར་པའི་ལྟུང་བ་ཞེས་ཟེར་སོང་ཨ་རེད། དང་པོ་ལ་གྱུར་པའི་ལྟུང་བ་ཟེར་ཅིག་དང་། ད་ག་ནི་ལྟུང་བ་གང་ག་ག་ཚོད་མ་ག་ཚོད་ཡིན་ན་ཚུལ་བསྡུ་ན་རིགས་འདྲ་བ་དེ་གཉིས་ནས་བསྡུ་འགྲོ་བ། དང་པོ་ལ་གྱུར་པའི་ལྟུང་བ་ཟེར་མཁན་ཅིག་དང་དགུ་པ་ལ་གྱུར་པའི་ལྟུང་བ་ཟེར། དགུ་པ་ལ་གྱུར་པའི་ལྟུང་བ་ཟེར་མཁན་དེ་ཅི་ཟེར་དགེ་འདུན་གྱི་ཞབས་མགོ་དང་གསོལ་བ་དང་བརྗོད་པ་ཟེར་ནས་ད་ཞབས་མགོ་གསོལ་ཞིག་ཟེར་མཁན་ལས་ཅིག་བྱེད་རྒྱུ་ཡོད་རེད། ད་ང་ཚོ་མ་ཚང་བཀོད་པ་འདྲ་དུ་མ་བཤད་དེ་འདྲ་བ་ཅིག་གིས་མ་བྱེད་མ་བྱེད་ཟེར་ནས་མ་བཀོད་པ་འདྲ་དུ་བཤད་དེ་ཅིག་ད་ཞེ་འདྲ་བ་ཅིག་ཨ་རེད། དེ་ཚོ་གང་ག་བྱས་ནས་མ་ཉན་ནས་ནི་དེའི་ཐག་ལ་ཅིག་དེ་ལ་བརྟེན་ནས་བྱུང་བའི་ལྟུང་བ་བྱེད་རོགས། ཨོ་དེ་ལ་ནི་དགུ་པ་ལ་གྱུར་པའི་ལྟུང་བ་ཟེར་ཡོད་རེད། དེ་ནི་དགུ་པ་ལ་གྱུར་པའི་ལྟུང་བ་ཟེར། དགེ་འདུན་གྱི་མ་བསྒོ་ནས་བཀའ་བསྒོ་ནས་རེད་བ། ཨོ་དེ་འདྲས་ཀྱི་ད་མ་ཉན་ནས་དེ་ལ་བརྟེན་བྱུང་བའི་ལྟུང་བ་དེ་ལ་དགུ་པ་ལ་གྱུར་པའི་ལྟུང་བ་ཟེར། དེ་འདྲས་མ་ཡིན་པ་ཅན་དེ་ནི་ལྟུང་བ་ཁོ་རང་གི་ཡན་ལག་ཚང་བ་ཙམ་གྱིས་ནི་ལྟུང་བ་འབྱུང་འགྲོ་གི་དེ་ལ་ནི་དང་པོ་ལ་གྱུར་པའི་ལྟུང་བ་ཟེར། ཨོ་ད་ལྷག་མ་13་ནང་ལ་དང་པོ་ལ་གྱུར་པའི་ལྟུང་བ་དགུ། དགུ་པ་ལ་གྱུར་པའི་ལྟུང་བ་དེ་ལ་བཞི། བཞི་བཞག་པ་རེད། ཨོ་དེ་ད་དེའི་ནང་ལ་དང་པོ་བཞི། ད་བཞིར་བཞི་ད་ཐ་མ་དེ། དགེ་འདུན་དབྱེན། དེ་རྗེས་འཇུག་དེ་རྗེས་འཇུག་ཁྱིམ་གསུམ་སྦྱིན་པ་བཀའ་བློ་མི་བདེ་བ་ཟེར། ཐ་མ་བཞི་ཡོད་རེད་བ། འོ་དེ་དགུ་པ་ལ་གྱུར་པའི་ལྟུང་བ་རེད། ཞབས་མགོ་གསོལ་ཞིག་ཟེར་གྱི་རེད། ཞབས་མགོ་གསོལ་ཞིག་རེད་ཟེར་བ། ཞབས་མགོ་བྱས་ནི་གསོལ་བ་བྱས། བརྗོད་པ་དང་པོ། བརྗོད་པ་གཉིས་པ། བརྗོད་པ་གསུམ་པ་ཟེར་ད་ག་ད་འདོམ་པ་ལྔ་གི་མཐར་མི་གཏོང་ཟེར་གྱི་རེད་ད། ཁོ་པ་འདོར་ཡག་གི་ཐབས་ཤེས་འདྲ་དེ་ལྔ་བྱས་ཡོད་རེད། ཞབས་མགོ། གསོལ་བ། ནི་བརྗོད་པ་དང་པོ། བརྗོད་པ་གཉིས་པ། བརྗོད་པ་གསུམ་པ་བྱས་པ་དེ་ནི་འདོམ་པ་ལྔ་ཟེར་བ། ཁོ་མ་བྱེད་མ་བྱེད་ཟེར་འདོར་ཐབས་འདྲ་དེ་ལྔ་ཡོད་རེད། འོ་དེ་ལ་དེ་བྱས་ནས་མ་ཉན་པ་བྱས་ནི་ལྟུང་བ་རྐྱེན་གྱིས་འགྱུར་རོ། འོ་དེ་ལ་ནི་དགུ་འགྱུར་ཟེར། དགུ་པ་ལ་གྱུར་པའི་ལྟུང་བ། འོ་དེ་འདྲ་མ་གོང་གི་ལྟུང་བ་དེ་ལ་ནི་དང་པོ་ལ་གྱུར་པའི་ལྟུང་བ་ཟེར། ད་དེའི་ནང་ལ་ང་ཚོ་ཁ་སང་། འོ་ལགས་སོ། དང་པོ་ལ་གྱུར་པའི་ལྟུང་བ་དང་པོ་དེ་དེ་ཡིན་པ། ཁུ་བ་འབྱིན་པའི་ལྷག་མ་དེ་ཡིན་པ། ད་ཁུ་བ་འབྱིན་པའི་ལྷག་མ་དེ་ལ་ཡང་མ་ལུང་རྣམ་འབྱེད་སྐབས་ནས་བྱུང་བ། ལུང་ཞུ་བའི་སྐབས་ནས་བྱུང་བ། ལུང་འདུས་བྱས་ཀྱི་སྐབས་ནས་བྱུང་བ་ཟེར་ནས་ད་ཁག་གསུམ་འདུག་བ། གསུམ་ནང་ལ་ཁ་སང་ང་ཚོ་རྣམ་འབྱེད་ཀྱི་སྒོ་དེ་འགྲོ་ས་སོང་། ཨ་རེ་རྣམ་འབྱེད་དུ་གསུངས་ཚུལ་འགྲོ་ས་སོང་། ད་ད་འདི་དེ་དེ་ཡིན་རེད། ཞུ་བ་ནས་གསུངས་ཚུལ་དེ་རེད། ད་རྩ་བ་འདིར་བ། འཕོ་བར་འགྱུར་བ་དང་། འཕོས་མ་ཐག་པ་ནི་ཤུགས་དང་སྦུབས་སུ་འོང་བའོ། ཨ་རེ། ཁ་སང་ཡི་གེ་ཐོས་ལ་རྣམ་འབྱེད་ཀྱི་སྐབས་སུ་ལ་ནི་ཁ་ས། ཤུགས་ཀྱི་སྐབས་སུ་དེ་ནི་བཏང་ཡིན་ན་དེ་ནི་སྦོམ་པོ་མ་གཏོགས་གཅིག་མ་རེད་ཟེར་གཅིག་བཤད་སོང་། ད་གང་ལྟར་ཡིན་རྒྱུ་དེ་བྱས། ད་གང་ལྟར་སོ་སོས་དང་པོ་ཁུ་བ་འབྱིན་ཡག་གི་ཐབས་ཤེས་བྱས། ཁུ་བ་དང་འབྱིན་ཡག་གི་ཐབས་ཤེས་བྱས་ནས་ཁུ་བ་མ་ད་ང་ཚོ་ན་ཚོ་ཁུ་བ་མ་ཟག་འགྲོ་བཞིན་ད་རེད། ཁུ་བ་མ་ཟག་འགྲོ་བཞིན་དེ་མ་ཟག་གོང་ལ་ད་ངས་ཁུ་བ་འབྱིན་མི་འབྱིན་ཟེར་ནས་ཕར་ཤུགས་ཕར་བཏང་གི་ཡིན་ན། ནི་སྦོམ་པོ་མ་ག་ས་སྦོམ་པོ་མ་གཅིག་མ་ཟེར་སོང་། འོ་ད་དེ་གི་ཤུགས་ཟེར་མཁན་དེ་ག་རེ་ལ་གོ་རེད་ཟེར། སྦུབས་ཟེར་མཁན་དེ་ག་རེ་ལ་གོ་རེད་ཟེར་ན་དེ་གི་མཚན་གཞི་དེ་བཤད་ཡོད་འདི་གི་གོ་སོང་། འདི། འཕོ་བར་འགྱུར་བ་དང་། ད་ཁུ་བ་དང་པོའི་གནས་ལ་མ་འཕོ་རེ་འགའ་ཅིག་ཨ་རེད། འོ་འཕོ་རེ་འགའ་དེ་ལ་ནི་ཤུགས་ཟེར་གི་ཡོད་རེད། དེ་མ་འཕོ་མ་ཐག་པ་ཅིག་ཨ་རེད། ཁོ་ཡིན་ནས་རྩ་བའི་གནས་ལ་མ་དང་པོ་འཕོ་མ་ཐག་པ་ཅིག་ཨ་རེད། འོ་དེ་ལ་ནི་སྦུབས་སུ་འོང་བ། ད་རྣམ་འབྱེད་ཀྱི་སྐབས་སུ་ཤུགས་དང་སྦུབས་སུ་ཟེར་གཉིས་བཤད་སོང་། འོ་དེ་ཤུགས་ཟེར་མཁན་དེ་ག་རེ་ཟེར་ཟེར་ན་ཁུ་བ་འཕོ་བར་འགྱུར་བ། དེ་མ་ཐག་ཏུ་འཕོ་བར་འགྱུར་བ་ཅིག་ཨ་རེད། ད་ཁུ་བ་མ་ཟག་ཡག་གི་ཐབས་ཤེས་བྱས་ནས་མ་ཁུ་བ་འཕོ་བར་འགྱུར་བ་ཅིག་རེད། དེ་ལ་ཤུགས་དང་འཕོ་མ་ཐག་པ་དེ་སྦུབས་སུ་འོང་བ། ཨོ་དེ་དེ་དེ་ཟེར་རེད། རེད་སོང་། འཕོས་མ་ཐག་པ་ནས་ཤུགས་དང་སྦུབས་སུ་འོང་བའོ་ཟེར། ད་བརྩམས་པ་ཙམ་ན་སྦྱོར་བ་གཉིས་མ་ཡིན་པ་མ་ཡིན་ནོ་ཟེར་རེད། ད་ཁུ་བ་འབྱིན་པའི་ལྷག་མ་གི་སྦྱོར་བ་བརྩམས་ཨ་རེད། སྦྱོར་བ་བརྩམས་ཚར་ནས་ཡང་སྦྱོར་དངོས་གཞི་མ་འབྱིན་གོང་ལ་ཡང་ངོ་ཟེར་ན་མ་ཟེར་འདུན་པ་འདྲ་པོ་ལོག་སོང་ན། ཨ་ནི་དེ་གི་སྦྱོར་བ། ཁུ་བ་འབྱིན་པའི་ལྷག་མའི་སྦྱོར་བ་མ་ཡིན་པ་མ་རེད། ཁུ་བ་འབྱིན་པའི་ལྷག་མའི་སྦྱོར་བ་རེད། ད་གང་ལྟར་ཉེས་བྱས་ཅིག་གཅིག་ཡོད། སྦོམ་པོ་ཅིག་གཅིག་ཡོད། དངོས་གཞི་གཅིག་ཡོད་མ་རེད། རེད་སོང་། བརྩམས་པ་ཙམ་ན་བརྩམས་པ་ཙམ་ཟེར་འགོ་བརྩམས་པ་ཙམ་གྱིས་ཨ་རེད་མ། ཁུ་བ་འབྱིན་གྱི་འགོ་བརྩམས་པ་ཙམ་གྱིས་དེ་ནི་ཙམ་མ་གཏོགས་ཅིག་མཐར་ཐུག་མ་འགྲོ་ན་དེ་ཁོའི་སྦྱོར་བ་མ་ཡིན་པ་མ་རེད། སྦྱོར་བ་རེད་ཟེར་བ། སྦྱོར་བ་མ་ཡིན་པ་མ་ཡིན་ནོ། སྦྱོར་བ་མེད་པར་དབྱུང་བ་ལ་རོ་མྱོང་བ་ནི་དེ་དང་ལྡན་པ་ཉིད་ཡིན་ནོ། ད་འདི་ང་ཚོ་གཅིག་པུ་གནས་སྐབས་སུ་རྨི་ལམ་གནས་སྐབས་སུ། རྨི་ལམ་གནས་སྐབས་སུ་ང་ཚོ་གཉིད་ལམ་བཏང་སྟེ་ད་ཁུ་བ་རང་དབང་མེད་པར་ཤོར་བ་དེ་འདྲ་ཡོད་རེད་བ། དེ་དུས་ཤོར་དུས་ཁོ་ངས་ཁུ་བ་འབྱིན་དགོས་བསམ་པའི་བསམ་པ་ཡོད་མ་རེད་བ། དེ་བསམ་པ་ཡོད་མ་རེད་དེ་ཁུ་བ་འབྱིན་མ་ཐག་ཙམ་ལམ་སང་ཁོ་གཉིད་འདྲ་པོ་སད་ནས་ད་དེ་ཁུ་བ་འབྱིན་པའི་གི་བདེ་བ་ཅིག་ཡོད་རེད། འོ་དེ་བདེ་བ་དེ་གི་རོ་མྱོང་སོང་ན་ཡང་དེ་ནི་སྦོམ་པོ་ཡིན། དེ་རེད་བ། དང་པོ་འབྱིན་སེམས་མེད་པ་བྱས། འབྱིན་སེམས་མེད་པ་བྱས་དངོས་གཞི་ཁུ་བ་འབྱིན་པའི་གནས་སྐབས་སུ་རོ་མྱོང་སོང་ན་འོ་དེ་ཡང་དེ་ནི་དོན་སྤྱི་ལྟག་མ་ནང་བཞིན་སྦོམ་པོ་ཡིན། རེད་སོང་སྟེ། སྦྱོར་བ་མེད་པ་ཕྱུང་བ་ལ་རོ་མྱོང་བ་ནི་དེ་དང་ལྡན་པ་ཉིད་ཡིན་ནོ། ཨ་རེ། ལྟུང་མེད་མ་ཡིན། སྦོམ་པོ་ཡིན། ཡན་ལག་གི་རྣམ་པ་ཅུང་ཟད་ཉེས་པ་དང་ཡོངས་སུ་བརྙས་པ་དང་བཙིར་བའོ། ཨ་རེ། ཡང་ཁུ་བ་འབྱིན་པའི་གི་བསམ་པས་ཀུན་ནས་བསླངས་ནས་རང་གི་ཡན་ལག་ཡོད་རེད་བ། གང་རང་གི་ད་ག་ད་དུ་ཡོད་རེད་བ། ནོར་བུ་ཡོད་རེད་བ། ད་འོ་ནོར་བུ་གི་ད་ཕྱོགས་གཅིག་ལ་ཡང་བརྙས་པ་ཡིན་ན་འདྲ། ཕྱོགས་ཐམས་ཅད་ནས་བརྙས་པ་ཡིན་ན་འདྲ། ནོར་བུའི་བུ་ག་ལ་སོགས་པ་དེ་ཚོ་བཙིར་བ་ཡིན་ན་ཡང་ནི་ཁུ་བ་དངོས་གཞི་མ་འབྱིན་ན་ཡང་དེ་སྦོམ་པོ་ཡིན་ཟེར་དོ། ཁུ་བ་འབྱིན་པའི་ཆེད་དུ། ད་ང་ཚོ་གཉིད་འདི་གཉིད་ཟེར་མོ་གཉིད་ཟེར་ང་ཚོ་མི་འདྲ་ནམ་གྱི་ཕུར་བུ་དང་གཉིད་ཟེར་སྦྱོར་བ་དེ་མི་འདྲ། རིང་འབྲིང་ནང་ད་ཉག་གི་གཉིད་མ་ཚད་རྒྱབ་མ་འདོད་དེ་འདི་གཉིད་ཟེར་དང་གཉིད་ཟེར་ཕུར་བུ་དང་གཉིད་ཟེར་རོ། འོ་དེ་ཟེར་ཡིན་ས་རེད། དེ་ལས་སུ་རུང་བ་ལ་ནོམ་པ། དེ་ལས་སུ་རུང་བ་ལ་ནོམ་པའོ་ས་རེད། དེ་ལས་སུ་རུང་བ་དེ་ཚོ་ད་འདི་གི་རང་གི་ནོར་བུ་ད་རེད། ཁོ་འབྱིན་ནུས་མཁན་གྱི་ད་ང་ཚོ་ཡིན་ན་ལས་སུ་རུང་བ་ཡིན་ན་ལས་སུ་རུང་བ་འབྱིན་ནུས་མཁན་གྱི་ཡིན་ན། ནི་དེ་ལ་ནོམ་སོང་ན། ནོམ་ཟེར་ན་དེ་ཀ་ཕུར་བར་ཟེར་གྱི་ཡོད་རེད་བ། ད་ཉོམ་ཉོམ་བྱེད་པར་ཟེར་གྱི་ཡོད་རེད་བ། འོ་དེ་བྱས་ན་ཡང་སྦོམ་པོ་ཡིན་ས་རེད། ནོམ་པའོ། སྨན་གྱིས་འབྱིན་ནའོ་ཟེར་ན། ཡང་ཁ་ཤས་ཀྱིས་སྨན་ཟ་ནས་རེད། སྨན་ཟ་ནས་ཡང་ཁུ་བ་འབྱིན་པ་དེ་འདྲ་ཡོད་ཡིན་པ་རེད་བ། སྨན་ཟ་ནས་ཁུ་བ་འབྱིན་ནས་རྒྱུ་མཚན་དེ་ནི་ཁུ་བ་དངོས་གཞི་འབྱིན་པའི་གནས་སྐབས་སུ་ཁོ་ཡང་དེ་རེག་པའི་བདེ་བ་ཉམས་སུ་མྱོང་སོང་ན་ནི་སྦོམ་པོ་ཡིན། རེག་པའི་བདེ་བ་ཉམས་སུ་མ་མྱོང་བ་བྱས་ནས་སྨན་གྱི་སྟོབས་ཀྱིས་འབྱིན་པ་ཡིན་ན་དེ་ལ་ལྟུང་མེད་ཡིན། སྨན་གྱིས་འབྱིན་ནའོ། ཨ་རེ། གཞན་གྱིས་ཀྱང་ངོ་ཟེར། ད་འདི་འོང་གང་ཟག་གཞན་དག་གི་ཁུ་བ་དེ་ཚོ་རང་ཉིད་ཀྱི་རྐང་ཚུགས་གཞན་དག་གི་ཁུ་བ་འབྱིན་བཅུག་སོང་ན་དེ་སྦོམ་པོ་ཡིན་ཟེར་ལ། གཞན་གྱིས་ཀྱང་ངོ་ཟེར་རེད། འོ་གཞན་གྱི་ཡན་ལག་ལ་གནས་པའི་གི་ཁུ་བ་དེ་ཉིད་ནི་རང་ཉིད་ཀྱིས་འབྱིན་བཅུག་སོང་ན་འོ་དེ་ནི་དེ་ག་ས་སྦོམ་པོ་བྱེད། འབྱིན་པའི་དགེ་འདུན་ལྷག་མ་ཞུ་བའི་སྐབས་སུའོ་ཟེར་བ་ད་ད་འདི་འདི་གསུངས་ཚུལ་དེ་ལུང་ཞུ་བ་གི་སྐབས་སུ་གསུངས་པ་དེ་ཅག་རེད། ད་འདི་ནས་མ་དེ་རེད། ད་ལུང་འདྲི་བཅད་ཀྱི་སྒང་གསུངས་པ་དེ། ད་འདི་གི་དེ་ཚོ་སྟེང་དུ་དངོས་གཞི་སྟེང་དུ་དངོས་གཞི་ཁུ་བ་འབྱིན་པའི་ལྷག་མའི་དངོས་གཞི་སྟེང་དུ། ད་ཁུ་བ་འབྱིན་ས་གི་པའི་ཡན་ལག་ལ་རེག་ས་འདྲ་པོ་དེ་ག་འདྲ་ག་འདྲ་ཡོད་རེད་ཟེར་ན། ད་འདི་གི་མཚན་གཞི་རེད། འདི་ཚོ་གང་ག་མ་ཁོ་མ་དེབ་ཅིག་མ་ཀློག་ཤེས་ན་འགྲིག་འདུག་ཁུ་བ་འབྱིན་པ་ལ་ཕ་གི་གཞན་གྱི་ཡན་ལག་ཅིག་ལ་རེག་དགོས་ཀྱི་རེད་བ། འོ་དེ་འབྱིན་སའི་ནི་ཡན་ལག་དེ་འདྲ་གི་ག་རེ་ག་རེ་ཡོད་རེད་ཟེར་ན། ད་དེ་ངོས་བཟུང་སྟེ། རྣམ་པ་བསྔོས་པ་ལ་སོགས་པ་དང་། རྣམ་པ་བསྔོས་པ་ཟེར་ཁ་སང་ང་ཚོ་འགྲོ་སོང་། རྣམ་པ་བསྔོས་པ་དང་རྣམ་པ་བམ་པ་དང་ཟེར། ད་ཡན་ལག་དེ་ལ་འདྲ་མ་འདྲ་ཡོད་རེད་ཟེར་སོང་། ཁ་སང་མི་སྡུག་པའི་འདུ་ཤེས་བཞག་ཟེར་ཁ་ཐོར་བཅུ་བཤད་སོང་། འོ་དེ་འདྲ་གི་ད་གཞན་གྱི་ལུས་ཨ་རེ་གཞན་གྱི་ཡན་ལག་དེ་འདྲ་གང་ཡང་རུང་བ། འོ་གང་ཡང་རུང་བ་ལ་དེ་རེག་པ་དང་། ནི་རྣམ་པ་ཞིག་པ་ཟེར་གི་དེ། རྣམ་པ་ཞིག་པ་ཟེར་གི་དེ་ད་ང་ཚོ་ནི་ཕར་ཞིག་ཆོག་ཆོག་སོབ་སོབ་སོང་བ་དེ་འདྲ་ཟེར་སོང་ཨ་ཁ་སང་ཨ་རེ་གཞན་གྱི་ལུས། འོ་དེ་དང་། དེ་ནི་ད་ཀེང་རུས་དག་དང་། ཀེང་རུས་ཟེར་དུས་རུས་ཁོག་རེད་བ། ཀེང་རུས་ཟེར་དུས་ད་ཀེང་རུས་དང་རུས་ཁོག་གཉིས་ལ་ཁྱད་པར་ག་རེ་ཟེར་ན། ཀེང་རུས་ཟེར་དུས་རུས་ཁོག་ཆ་ཚང་ཅིག་ལ་ཟེར་བ་ཡིན་ཟེར་གྱི་ཡོད་རེད་བ། ནམ་རྒྱུན་རུས་ཁོག་ཟེར་ན་ཁོ་རུས་ཁོག་ཐར་ཐོར་གང་ག་རུས་ཁོག་རེད་བ། ཀེང་རུས་ཟེར་ན་རུས་ཁོག་ཡིན་རྒྱུ་ཡིན་པ་ལ་ད་གང་ལྟར་རུས་ཁོག་ཆ་ཚང་། འོ་དེ་ལ་ཀེང་རུས་ཟེར། ཀེང་རུས་དག་དང་། དེ་ནི་མགོ་དང་། རྣ་བ་དང་། སྣ་དག་དང་། མགུལ་བའི་བར་དང་། མགུལ་བ་བར་ཟེར་ན་ང་ཚོ་སྐེ་རེད་ཟེར། ད་སྐེ་གི་བར་རུ་ལས་ད་ཁུ་བ་འབྱིན་པ་འདྲ་པོ་དེ་འདྲ་བྱས་སོང་ན་དངོས་གཞི་གཅིག་ཡོད་རེད། ནི། མགུལ་བའི་བར་དང་། རྩིབ་ལོགས་དང་ཨ་རེ། རྩིབ་ལོགས་ལ་བྲུས་པ་དང་ནི་རྒྱབ་དང་། བྲང་དང་གཉེར་མ་དང་། དེ་རུ་བ་དེ་ཤ་ཡི་ཁ་ཅིག་ཤ་རྒྱགས་པ་འདྲ་པོ་དེ་འདྲ་གི་ཤ་གི་གཉེར་མ་ཡོད་རེད་བ། གཉེར་མ། ནི་སྐྲ་ཡི་གསེབ། སྐྲ་ཡི་གསེབ་ཁུ་བ་འབྱིན་ན་དངོས་གཞི་གཅིག་འདུག་བ། ནི་ལག་པ་དང་ཕྲག་པ་དང་། དཔུང་པ་དག་དང་། དཔུང་པའི་བར་དང་སྐེད་པ་དང་། བརླ་དང་རྐང་པ་དང་སྒྱིད་པ་དག་དང་། སྒྱིད་པ་ཟེར་ན་ཉ་རེད་པ། རེད། ནི་སྒྱིད་པའི་བར་དུ་འབྱིན་ན་དངོས་གཞིའོ། འོ་ད་དངོས་གཞི་སྐྱེ་ས་ད་ཡན་ལག་དེ་འདྲའི་གང་རུང་ཅིག་ལ་ད། འདི་གང་ག་གང་ད་མཚན་ཉིད་གང་ག་ཚང་དགོས་ཀྱི་རེད་པ། ད་ག་རེ་ཟེར། ཁུ་བ་འབྱིན་པའི་འབྱིན་སེམས་དང་། རྒྱུ་རྩ་དེ་ནི་ཁུ་བ་འབྱིན་པའི་རིགས་གཏེར་བདག་གིར་མྱོང་བ་དང་། འོ་དེ་ཚོ་གང་ག་ཚང་དགོས་རེད་པ། ད་དེ་འདྲ་བྱས་སོང་ན་དངོས་གཞི་བྱ་རེད། ད་དེ་ཚོ་ང་ཚོ་རེ་བ་ཟིན་བྲིས་བྱ་དགོས་མི་འདུག་ད་འདི་ནི་མ་སྦོམ་པོ་བསྟན་དགོས། སྦོམ་པོ་ད་འདི་དངོས་གཞི་བསྟན་ཚར་སོང་། སྦོམ་པོ་ནི་ལྭ་བ་དང་། ད་ལྭ་བ་ཟེར་བ་ང་ཚོ་སྣམ་བུ། ཨ་རེད། ད་སྣམ་བུ་འདྲ་བོ་དེ་འདྲ་གི་ལ་ཡང་སོ་སོའི་ཡན་ལག་དྲུད་ནས་ད་ཁུ་བ་འབྱིན་པ་ཡོང་གི་རེད་པ། ལྭ་བ་དང་ཕྱིང་པ་དང་ཟེར་བ། ཕྱིང་པ་ཡོད་རེད་པ། དྲེའུ་རྔོག་དང་། དྲེའུ་རྔོག་ང་ཚོ་གདན་གྲུམ་ཙེ་འདྲ་བོ་དང་གདན་ཁྲ་བོ་དེ་འདྲ་ཡོད་རེད་པ། དེ་ཚོ་གི་མིང་ཡིན་ཟེར་རེད། ད་ཡིན་ད་དྲེའུ་རྔོག་ཟེར། གདན་གྲུམ་ཙེ་ཡོད་རེད་པ། གདན་གྲུམ་ཙེ་བ་བ་དང་རུམ་གདན་འདྲ་བོ་དེ་འདྲ་ཡོད་རེད་པ། དེ་འདྲ་གདན་འདྲ་བོ་དེ་འདྲ་ལ་དྲུད་ན་ཡང་ཨ་ནི་སྦོམ་པོ་ཡིན། སྦོམ་པོ། ད་དེ་དྲུད་ནས་ག་ཟེར་བའི་ཁུ་བ་ཕྱུང་བ་ན་རེད་པ། དྲེའུ་རྔོག་དང་། སྔས་ནང་ཚངས་ཅན། སྔས་སུ་སྔས་མགོ་ཡོད་རེད་པ། སྔས་མགོ། སྔས་མགོ་ནང་ལ་ནང་ཤ་འཇམ་པོ་ཡོད་མཁན་འདྲ་བོ་དེ་འདྲ་ཡོད་རེད་པ། དེ་འདྲ་དང་། ནི་ཁྲི་དང་། ཁྲི་ཟེར་དེ་གདན་ཁྲི་བྱས། ཁྲིའུ་ཟེར་དེ་ང་ཚོ་རྐུབ་བཀྱག་འདྲ་བོ་དེ་འདྲ་བྱས། དེ་ནི་སྟན་ནང་ཚངས་ཅན་ཟེར་དེ་གདན་རེད་པ། གདན་ནང་ཤ་ཅན་དེ་འདྲ་བྱས། དེ་ནི་ཁྲི་ཡི་གསེབ་དང་། བུམ་པ་དང་ཟེར་ན། བུམ་པ་ཟེར་བུམ་པ་ཆེན་མོ་དེ་ཟེར། བུམ་བུ་ཟེར་དེ་བུམ་པ་ཆུང་བ་ཟེར་ཡོད་ཟེར། དེ་ནི་བུམ་པའི་བར་དང་ཟེར་ཡང་བུམ་པ་དེར་གཉིས་རེ་འདྲ་བོ་ཚུར་བྱས་ནས་དེ་འདྲའི་བར་ཟེར་ཡོད། དེ་ནི་བྱ་མ་བུམ་དང་། བྱ་མ་བུམ་ཟེར་ད་ལྟ་འདུལ་བའི་དཔེ་རིས་ན་བྱས་ན་ང་ཚོ་གཅིག་པུ་འཇའ་སྤྲིན་ཕུ་ཡག་གི་གཅིག་པུ་ནང་བཞིན་གྱི་འདུག་ཨ། ཕུད་ཁུང་། ཕུད་ཁུང་ཟེར་བ་ར་ག་ཟེར་ད། ཕུད་དམ་ཟེར་བ་ཕུད་དམ། ཨ་དེ་ནང་བཞིན་བརྗོད་རེད། འདུལ་བའི་དཔེ་རིས་ན་བྱ་མ་བུམ་ཟེར། ང་ཚོ་འཇའ་སྤྲིན་ཕུ་ཡག་གི་དེ་ནང་བཞིན་གྱི་འདུག་དེ་ཅིག་ཁོ། ཡིན་གྱི་བྱ་ལོ་ས་འདྲ་བྱས་ན་ག་རེ་ལྷུང་བ་གི་འདུག་དེ་ལ་བྱ་མ་བུམ་ཟེར། བྱ་མ་བུམ། འོ་དེ་འདྲའི་བར་དང་། དེ་ནས་ཆོས་ཟངས། ཆོས་ཟངས་ཟེར་ཁྱེད་ཚོ་ང་ཚོ་གཅིག་པུ་རེད་ཟེར་སོང་ཨ། ཁྲུས་རྒྱབ་ས་གི་དུང་མོའི་ཚུལ་རབ་དེ་རེད་ཟེར་སོང་ཨ། ཁྱེད་ཚོ་རྫ་ནག་གི་རྣམ་པ་ལྟ་བུ་བརྗོད་ཟེར་ཁྱེད་ཚོ་མགོ་མགོ་འགྲོ་སོང་། ཁྲུས་རྒྱབ་ས་དང་དེ་འདྲ་ཡིན་ཟེར་ནས་ཆོས་ཟངས་དེ་ཕར་བཀྲུ་དགོས་རེད། བཀང་དགོས་རེད། སྒོ་གི་རྒྱབ་ལ་བཞག་དགོས་རེད་ཟེར་ནས་ཁྱེད་ཚོ་མགོ་ལ་མ་ཡིན་འགྲོ་སོང་བ་དེ་རེད་ཟེར། ཆོས་ཟངས་ཟེར་དེ་རེད། ད་ག་འདི་ཁྲུས་རྒྱབ་ས་གི་དུང་མོའི་ཚུལ་རབ་དེ་རེད་འདུག་ཆོས་ཟངས་དང་། དེ་ནས་རྡོ། རྡོ་དང་། སྐྱང་ནུལ་དང་། སྐྱང་ནུལ་ཟེར་ང་ཚོ་དེ་ལ་ཟེར་ཞལ་ལག་ཟེར། ཞལ་ལག་རྩིག་པའི་ཞལ་ལག་འདྲ་པོ་དང་འདི་ཨ་ཀག་ཞལ་ལག་བ་དེ་ལ་སྐྱང་ནུལ། སྐྱང་ནུལ་ཟེར་དེ་རེད། འོ་དེ་འདྲས་ད་དེ་འདྲས་ལ་བ་བྲུས་པ་དང་རེད་བ། དེ་ནས་སྐྱང་ནུལ་གྱི་བར་དང་། དེ་ནས་སྒོ་གདན་དང་ཟེར་སྒོ། སྒོ་གདན་ཡོད་རེད་བ། དེ་ནས་ཤ་ཡི་དུམ་བུ་དག་གོ་ཟེར་ནས་ཤ་ཡི་དུམ་བུ་འདྲ་པོ་དེ་འདྲ་བ་བཅད་བཞག་པ་དེ་འདྲས་ལ་བྲུས་པ་དང་། འོ་དེ་ཚོ་བྱས་ཟེར་ན་ད་སྦོམ་པོ་རེད་བ། དངོས་གཞི་གཅིག་མི་འདུག་དངོས་གཞི། དེ་ཕྱི་རོལ་དེ་བལྟས་མི་འགྲོ་ང་ཚོ། ཨོ། གང་ལྟར་མི་ཡན་ལག་ཡིན་པ་ལ་ཡན་ལག་ག་ཟེར་ཡན་ལག་རྣམ་པ་མ་ཉམས་པ་ཟེར་སོང་། རོ་གི་སོང་འགྲོ་བ་དེ་རེད། རོ་ཚུལ་ཟེར་ན་ཁོ་ཕྱི་རོལ་རེད་ཚར་བ། ཡིན་ན་རྣམ་པ་མ་ཉམས་པ་ཞིག་དགོས་ཟེར་སོང་། འདི་དེ་འདྲའི་ཤ་འདྲ་བ་དེ་འདྲ་བ་བཅད་ཚར་བ་ལ། བཅད་ཚར་བ་ལ་ཟེར་ན་སྦོམ་པོ་རེད་འདུག་ཕྱི་རོལ་དེ་ཚོ་དེ་ད་ལྟའི་དེ་ཚོ་སྦོམ་པོ་རེད་ཀྱི་འདུག་ཨ་རེ། ཁྲི་དང་ཁྲིའུ་དང་དེ་འདྲ་གི་ད་ང་ཚོ་རྒྱུད་ཀྱིས་མ་བསྡུས་པའི་གི་ད་གང་ལྟར་ཕྱི་རོལ་གྱི་དེ་ཚོ་ལ་དེ་ཚོ་དངོས་གཞི་རེད་ཀྱི་མི་འདུག་དེ་མ་ཟད་དངོས་གཞི་སྐྱེ་བ་དེ་སྐོར་རོ། འབྱིན་བྱེད་མཚན་ཉིད་དང་ལྡན་པ་ཟེར་ཡོད་རོ། ཨ་རེ། ངོ་ཏི་ཁ་ཐོག་ལ་རེད་པ། འབྱིན་པའི་ལྷག་མའི་ངོ་ཏི་སྐབས་སུ་ལ་འབྱིན་བྱེད་མཚན་ཉིད་དང་ལྡན་པ་ཟེར་རོ། འབྱིན་བྱེད་མཚན་ཉིད་དང་ལྡན་པ་ཡན་ལག་ཡིན། ཡན་ལག་རྟོགས་པ་ཞིག་དགོས་འདུག་འོ་ད་དེ་སྦོམ་པོ་བྱས། དེ་ནས། འདི་རྨ་བཙིར་ནའོ། རྨ་བཙིར་ན་ཟེར་དུས་རང་གི་ནོར་བུའི་བུ་ག་དེར་ཟེར་འདུག་ད་ཁོ་འབྱིན་པའི་བསམ་པའི་ཀུན་ནས་རང་གི་ནོར་བུའི་བུ་ག་བཙིར་བ་ལ་སོགས་བྱས་ནའང་དེ་སྦོམ་པོ་ཡིན་ཟེར་འདུག་རྨ་བཙིར་ནའོ། རྩོམ་པ་ན་བུད་མེད་དུ་བྱས་པ་བཙིར་ནའོ། ཡང་བུད་མེད་དང་སྐྱེས་པ་ཕོ་མོ་ང་ཚོ་རྣམས་འཁྲིག་པ་སྤྱོད་ཡ་ལ་རྩོམ་པའི་སྐབས་ཡོད་རོ། འོ་དེ་འདྲ་རྩོམ་པའི་སྐབས་ལ་ནི་བུད་མེད་ཀྱི་མཚན་མ་དང་དེ་ཚོ་ལ་བཙིར་སོང་ན་རེག་སོང་ན། འོ་དེ་གཅིག་པ་ཡིན་ཟེར། འོ། ག་ས་སྦོམ་པོ། སྦོམ་པོ་ཡིན་ཟེར་འདུག་དེར་མཐེ་བོང་བཙིར་ནའོ། ད་བུད་མེད་ཀྱི་མཚན་མ་ལ་ཡང་སོ་སོའི་མཛུབ་གུ་འདྲ་པོ་མཐེ་བོང་འདྲ་པོ་བཅུག་སོང་ན་འོ་དེ་སྦོམ་པོ་ཡིན། དེར་མཐེ་བོང་བཙིར་ནའོ། ཉེ་བར་འགྲོ་བ་ལ་ཤོར་བ་ནའོ། ད་ཁུ་བ་འབྱིན་པ་དང་དེ་འདྲ་གི་མི་གཙང་བ་སྤྱོད་པ་འདྲ་པོ་དེ་འདྲ་གི་གནས་ལ་ཕར་འགྲོ་ནས་དེའི་ཕར་འགྲོ་དུས་དེའི་དབང་གིས་དེ་ནི་རང་དབང་མེད་པར་ཤོར་སོང་ན། དེ་ག་ཤོར་སོང་ན། ཁུ་བ་ཤོར་སོང་ན་དེ་སྦོམ་པོ་ཡིན་ཟེར་འདུག་ཉེ་བར་འགྲོ་བ་ལ་ཤོར་ནའོ། གནས་ནས་གནས་སུ་ཕོག་པ་ལ་ཡང་ངོ་ཟེར་ཏེ། ཡང་མཆོང་རྒྱག་འདྲ་པོ་སླེབས་ནས་ཕར་ཚུར་མཆོངས་ནས་འོ་དེ་འདྲ་འགྲོ་ཡི་ག་ལ་ཁུ་བ་རང་དབང་མེད་པར་ཤོར་བ་དེ་འདྲ་སྲིད་ཀྱི་ཡོད་རེད་པ། འོ་དེ་ཚོ་ཡང་དེ་ཡིན་ཟེར། སྦོམ་པོ་ཡིན་ཟེར། ད་དེ་དགོས་ཀྱི་ཡོད་ས་རེད། དབྱུང་སེམས་དེ་དགོས་ཀྱི་ཡོད་ས་རེད། མར་ཕྱུང་བའི་བསམ་པ་དགོས་ཀྱི་ཡོད་ས་རེད། མ་གཏོགས་ཕྱུང་བའི་བསམ་པ་མེད་ན་དེ་ཡིན་མ་རེད། ལྟུང་བ་ཡིན་ཟེར་བ། གནས་ནས་གནས་སུ་འཕོ་བ་ཡང་ངོ་། དེ་ནི་ཚུལ་བཞིན་མ་ཡིན་པ་ཡིད་ལ་བྱེད་པ་ལས་སོ། ད་འདི་སོ་སོ་གི་དངོས་སུ་ཁུ་བ་འབྱིན་པའི་གི་འདི་མ་བྱས་ན་སོ་སོ་གི་ཡིད་ལ་བསམ་བློ་བཏང་། བུད་མེད་ལ་ཅིག་འཁྲིག་པ་སྤྱོད་པ་འདྲ་པོ་དང་ཁུ་བ་འབྱིན་པའི་བསམ་བློ་དེ་འདྲ་བཏང་ནས་རེད་བ། དངོས་སུ་ན་ཆགས་པ་ལམ་ཁྱེར་སོང་རེད་པ། ད་སྔགས་ལ་ཤེས་ནས་ཆགས་པ་ལམ་ཁྱེར་སོང་དེ་འདྲ་བསམ་བློ་འདྲ་པོ་བཏང་ནས་དེ་ནི་རང་དབང་མེད་པར་ཁུ་བ་ཤོར་སོང་ན། འོ་དེ་ལ་ཚུལ་བཞིན་མ་ཡིན་པ་ཡིད་ལ་བྱེད་པའི་ཕྱུང་བ། དེ་སྦོམ་པོ་ཡིན། ཨ་རེ། ཚུལ་བཞིན་མ་ཡིན་པ་ཡིད་ལ་བྱེད་པ་ལས་སོ། ཡན་ལག་གི་རྣམ་པ་འཛིན་པ་ལས་སོ། ཡང་། ཁ་ས། འོ་གཞན་གྱི་དཔེར་བུད་མེད་འདྲ་པོ་དེ་འདྲས་ཀྱི་གཞན་གྱི་ལུས་ལ་ཕར་རེག་ནས་ཨ་རེ། དེ་འདྲས་རེག་པའི་སྟོབས་ཀྱིས་སོ་སོའི་ཁུ་བ་རང་དབང་མེད་པར་ཤོར་བ་བྱུང་སོང་ན། འོ་དེ་སྦོམ་པོ་ཡིན། འཛིན་པ་ལས་སོ། བ་ད་ཅི་བ་སྦོམ་པོ་བྱེད། ད་འདི་ནས་མར་ཐེབས་རེད། ལྟུང་མེད་རེད། ལྟུང་མེད། ཞུ་བ་ནས་གསུངས་པའི་གི་ད་ལྟུང་མེད་རེད་འདི། འཛག་སྣོད་ལ་བྲུས་པ་ལས་ནི་ལྟུང་བ་མེད་དོ་ཟེར། ཁ་སང་དགེ་སློང་དེ་ནི་ག་རེ་ཟེར། དེ་ལས་རང་དབང་མེད་པར་ཤོར་འགྲོ་གི་དེ་ནི་འཛག་སྣོད་བཅང་བར་བྱ་ཟེར་སོང་། པགས་པ་དེ་འདྲ་གི་འཛག་སྣོད་ཟེར་མཁན་ཅིག་བཅང་དགོས་ཟེར་སོང་དེ། འོ་དེ་འདྲ་གི་འཛག་སྣོད་དེ་ལ་ད་དེ་ཡང་དེ་བདག་གིར་མ་བྱས་པ་ཟེར་གྱི། འཛག་སྣོད་ལ་བཅངས་ནས་ད་ཁོ་ནི་འཛག་སྣོད་ལ་ཐུག་པའི་སྟོབས་ཀྱིས་ཁོ་ཁུ་བ་མར་ཤོར་ནས་ད་དེ་བདེ་བ་བྱེད་རོགས། འོ་དེ་བདེ་བ་བདག་གིར་མ་བྱས་ན་དེ་ནི་ལྟུང་བ་ཡིན་ཟེར་འདུག་བདེ་བ་བདག་གིར་བྱས་ན་ཡང་སྦོམ་པོ་ཡིན་ཟེར་འདུག་ཨ་རེ། ད་འཛག་སྣོད་ཟེར་ང་ཚོ་འགྲོ་སོང་དེ། ག་ཚོད་ཁུ་བ་མར་རང་དབང་མེད་ཤོར་འགྲོ་གི་དེ་ལ་ང་ཚོ་འདྲ་མ་ཤུབས་པགས་པ་གི་ཤུབས་ཀྱི་ཚེམ་བཏགས་དགོས་ཟེར་སོང་། ཟ་བ་རེ་ཞིག་ད་ཟས་ཟ་དུས་ཕར་ཕུད་དགོས་ཟེར་སོང་། མཆོད་རྟེན་ལ་ཕྱག་འཚལ་དུས་ཕར་ཕུད་དགོས་ཟེར་སོང་། ནི་ཡང་དང་ཡང་དུ་འཁྲུ་དགོས་ཟེར་སོང་། ནི་དེ་ན་ཁོ་མ་ཞེ་དྲག་སླ་པོ་མ་བཞག་པ་བྱས་ཏེ་བྱེ་མ་འདྲ་པོ་དང་ས་ཁྲ་བའི་འདིར་བླུག་དགོས་ཟེར་སོང་། འཛག་སྣོད་ཟེར་གི་དེ། ཁོ་དེ་ཟེར་དེ་ལ་ད་ཐུག་འགྲོ་དུས་ཁོ་རང་དབང་མེད་ཁུ་བ་ཤོར་སྲིད་ཀྱི་རེད་པ། ཁོ་དེ་ལྟུང་བ་ཡིན། དེ་ད་རིགས་འདི་བདག་གིར་མ་བྱས་ན། དེ་ནི་སྔོན་གྱི་ཆུ་སྨད་འཁྱུད་པ་ལས་ཀྱང་ངོ་། ད་སུ་སྔོན་དཔེར་ན་ང་ཚོ་རབ་ཏུ་མ་བྱུང་གོང་གི་ཆུང་མ་འདྲ་པོ་ཡིན་ན། ད་དེ་ཚོ་གི་རྒྱུ་ཚ་སོ་སོར་དགའ་པོ་འདྲ་པོ་བྱས་ནས་འཁྱུད་པ་རེ་བྱུང་སོང་ན། དེ་ཆགས་སེམས་ཀུན་ནས་མ་བསླངས་པ་ཅིག་རེད། ང་ཚོ་ཕ་མ་སྤུན་ཀྱག་ར་ཁ་ཤས་ཐུག་འདི་འཁྱུད་པ་ཡོང་བ། ཨོ་དེ་འདྲས་ལག་པ་འཁྱུད་པ་དང་དཔྲལ་མགོ་གཏུག་པ་ལ་སོགས་པ་དེ་འདྲ་ཡོང་རོགས། ད་དེ་འདྲས་ཀྱི་སྐབས་ལ་ནི་ཁུ་བ་ཤོར་བ་ལ་བྱུང་སོང་ན་དེ་ལྟུང་བ་ཡིན། དེ་བདག་གིར་མ་བྱས་ན་ད། སྔོན་གྱི་ཆུ་སྨད་འཁྱུད་པ་ལས་ཀྱང་ངོ་། རྐང་པ་དང་བྱིན་པ་དང་དཔུང་པ་དང་མཐེ་བོང་ལ་སོགས་པ་ནི་བུད་མེད་ཀྱིས་བཟུང་བ་ལ་ཡང་ངོ་། ཡང་བུད་མེད་དེ་འདྲ་གིས་སོ་སོའི་རྐང་པ་དང་བྱིན་པ་ཟེར་ཉ་རེད་པ། ནི་དཔུང་པ་དང་མཐེ་བོང་དང་དེ་ཚོ་ལ་ཚུར་འཇུས་ནས་ཨ་རེ་བུད་མེད་ཀྱིས་དེ་འདྲས་འཇུས་ནས་ནི་དེའི་སྟོབས་ཀྱིས་ཁུ་བ་ཤོར་བ་བྱུང་སོང་ན་དེ་ལྟུང་བ་ཡིན། འདི་ཚོ་གང་ག་ལ་ད་འདི། ཨོ་རིགས་འདི་བདག་གིར་མ་བྱས་པ་དགོས་ཟེར་འདུག་ཨོ་ཡ། འབྱིན་པའི་དགེ་འདུན་ལྷག་མ་འདུས་བྱས་དག་གོ། ཨོ་ད་ལུང་འདུས་བྱས་ནས་གསུང་ཡག་གི་ནི་དེ་བྱས་ཨ་རེད། འབྱིན་པའི་ལྷག་མ་རྫོགས་སོ། ཨ་རེད། ད་འབྱིན་པའི་ལྷག་མ་རྫོགས་སོ་ཟེར། ད་ང་ཚོ་འདི་བར་འདི་སྡོམ་དེ་ཨ་ལེ། ཁུ་བ་འབྱིན་པའི་ལྷག་མའི་སྡོམ་ད་ཅི་ཡོད་མ་རེད། ཁུ་བ་འཛིན་ཁུ་བ་ཟེར་ན་དེ་མ་གཏོགས་ཡོད་མ་རེད། ཡོད་མ་རེད་བ། ཁོ་དམིགས་བསལ་དོན་སོ་སོ་ཡོད་མ་རེད། ཡིན་ན་ད་ང་ཚོ་དེ་གི་ལྷག་མའི་བར་སྡོམ་དུ་མ་ཅིག་ལོག་མ་རེད། སོ་སྡོམ་ན་རེད། ཁྱེད་ཚོ་དེ་སྡོམ་རག་སོང་དེ་ལྟ་ཤོག་ཨ། ད་འདི་སྡོམ་ནང་ལ་ཁུ་བ་ཟེར་ན་དེ་མ་གཏོགས་ཡོད་མ་རེད་དེ། རེད་བ། ད་འདི་ང་ཚོ་ནམ་རྒྱུན་དེ་ཟེར་གོ་ད་འདི་ལུང་གཞིའི་བར་སྡོམ་རེད་ད་ལུང་གཞི། འདི་ནང་གི་སྡོམ་འདི་ཚོ། འདུལ་བའི་སྡོམ་ནང་ཚང་བཀོད་བཞག་ཅེས་ཏེ་འདུལ་བ་ལུང་གཞི་ཡོད་རེད་བ། འདུལ་བ་ལུང་གཞི་གི་ནང་ལ་ལྟུང་བ་དེ་ཚོ་མར་གྲངས་ཀ་རྒྱག་ཡག་བར་སྡོམ་ཡོད་རེད་བ། བར་སྡོམ། ལྷག་མ་13་གི་བར་སྡོམ་དེ་རེད། ད་གཞན་དག་སྤང་ལྟུང་དང་དེ་ཚོ་ཡིན་ན་ཁོ་རང་བཅུ་ཚན་དང་པོ་གཉིས་པ་ཟེར་འགྲོ། འབའ་ཞིག་པ་ལ་ཡིན་ན་བཅུ་ཚན་དང་པོ་ནས་བཅུ་ཚན་དགུ་པའི་བར་ཟེར་ན་བཅུ་ཚན་བཅུ་ཚན་བཅུ་ཚན་ཡོད་རེད་བ། ད་འདི་ལ་ལྷག་མ་13་ཡོད་ཙང་ཁོ་ཚན་པ་ག་སོ་ད་སྡོམ་ཕྱོགས་གཅིག་ཏུ་མར་བཀོད་བཞག་པ་འདི། ད་ང་ཚོ་འདི་རྣམས་ཨ་ལི་ད་ག་ཚོད་ལྟུང་བ་སྐོར་མར་གྲངས་ཀ་ཅིག་བརྒྱབ་ད་ནི། སོ་སོའི་ངོ་དེ་འདྲ་བ་ཁ་ཁ་ལེན་རོགས། ད་ཁུ་བ་འབྱིན་པའི་ལྷག་མ་ལ་ཁ་སང་གཞན་དག་གཅིག་པ་བྱས། འོ་ལགས་སོ། གླེང་གཞི་བྱས། ནི་ག་རེ་བ། གླེང་གཞི་བྱས། དགག་བྱ་བྱས། དེ་ནས་ངོ་དེ་བྱས། ཡན་ལག་རྣམ་པར་བརྩི་བ་བྱས། འོ་དེ་གཅིག་པ་ཡོད་རེད་བ། ད་འདི་ཁུ་བ་འཛིན་པའི་ལྷག་མ་གི་གླེང་གཞི་དེ་བྱས། དེ་ཡུལ་མཉན་ཡོད་རེད་ཟེར་འདུག་བ། ཡུལ་མཉན་ཡོད་བྱས། དགེ་སློང་འཆར་ཀ་བྱས། དགེ་སློང་འཆར་ཀ་གིས་ནི་ཡུལ་མཉན་ཡོད་ལ་རང་གི་ཁུ་བ་དེ་བསམ་བཞིན་དུ་འབྱིན་པ་ལ་བརྟེན་ནས་ནི་ཁུ་བ་འབྱིན་པའི་ལྷག་མའི་བཅས་པ་དེ་མཛད་པ་ཡིན་ཟེར་འདུག་བ། ད་གླེང་གཞི་དེ་ཨ་རེད། ད་དགག་བྱ་ནི་སྤྱིའི་དགག་བྱ་གཅིག་པ་བྱས། ནི་སྒོས་ཀྱི་དགག་བྱ་དེ་ག་རེ་ཟེར་ན། ད་ཁུ་བ་འབྱིན་པ་ལ་བརྟེན་ནས་ནི་དེ་ལ་བརྟེན་ནས་ནི་ཆགས་པ་འཕེལ་བའི་དགག་བྱ་ཡོད་རེད། དེ་ནི་དེ་ལ་བརྟེན་ནས་ལྷག་མ། ལྷག་མ་མ་ཟད་ཕམ་པ། མི་ཚངས་སྤྱོད་ཀྱི་ཕམ་པ་ལ་འགྲོ་ཡག་གི་ཉེན་ཁ་ཡོད་རེད་ཟེར་བ། ཨ་རེ། ཁུ་བ་འབྱིན་པའི་ལྷག་མ་དེ་མི་ཚངས་སྤྱོད་ཀྱི་ཕམ་པའི་ཆར་གཏོགས་རེད་འདུག་བ། ཆར་གཏོགས་ཟེར་རེད་ད། ཁོ་གཉིས་དེ་སྡེ་གཏོགས་ཟེར་མ་རེད། སྡེ་གཏོགས་མ་རེད། ཨོ་ཡ་དེ། གང་ལྟར་སྦྱོར་དགག་གཞི་གསུམ་ཅི་རིགས་དེ་མཐུན་པ་དེ་རེད་འདུག་རོ། འོ་དེ་འདྲ་གི་རྒྱུ་ལ་འགྲོ་གི་ཡོད་རེད་ཟེར་བ་དགག་བྱ་དེ་དེ་འདྲ་བཞག་རེད། ཨོ་དེ་ནས་ད་ཡན་ལག་དེ་ལ་དེ་ནས་ད་ཅི་ང་ཚོ་10་པ་ནས་བཤད་དེ་དེ་ཚོ་རོ། ད་ཅི་ཡུལ་གྱི་ཡན་ལག་དེ་ལ་ག་རེ་ག་རེ་གོ་གི་འདུག་ག་རེ། རང་གི་ཡན་ལག་དེ་ནོར་བུ། རང་གི་ད་ཡན་ལག་ནོར་བུ་མ་ཉམས་པ་དང་གཞན་གྱི་ཡན་ལག་དེ་དེ་ནས་ད་མ་ཉམས་པ་དང་དེ་འདྲ་འདུག་བ། ད་ཅི། འོ་དེ་དེར་མ་གཏོགས་འདི་ན་ལོགས་སུ་ཡོད་མ་རེད། ཁུ་བ་ཟེར་གི་དེ། ཁུ་བ་འབྱིན་པའི་ལྷག་མ་བྱས། འཛིན་སྟངས་ཟེར་གི་དེ་རིག་པའི་ལྷག་མ་རེད་བ། ད་འདི་སྡོམ་ནང་མ་ཁྱོད་ཚོ། ཨོ་ཡ་ནམ་རྒྱུན་ལྟ་མེད་ཀྱི་ཡིན་ན། འཛིན་སྟངས་ཟེར་གི་དེ་རིག་པའི་ལྷག་མ་དེ་རིག་པའི་ལྷག་མ། རིག་པའི་ལྷག་མ་ཟེར་དུས་ང་ཚོས་ཆགས་སེམས་ཀྱིས་ཀུན་ནས་བསླངས་ནས་བུད་མེད་ཀྱི་ལུས་ལ་རེག་སོང་ན་རིག་པའི་ལྷག་མ་ཟེར་གི་ཡོད་རེད། ཨོ་དེའི་སྟེང་རེད། རིག་དང་། ད་འཁྲིག་ཚིག་ཟེར་དུས་དེ་གི་འཁྲིག་ཚིག་སྨྲ་བའི་ལྷག་མ་ཟེར་གི་དེ་འཁྲིག་ཚིག་སྨྲ་བའི་ལྷག་མ། ཨ་རེད། བུད་མེད་ལ་ཡང་དེ་ནི་ཁྱོད་རང་ང་ལ་འཁྲིག་པའི་བསྙེན་བཀུར་ཞུ་གི་ཡིན་ན་ཨ་རེད། མ་རེད། འཁྲིག་ཚིག་རེད་བ། འཁྲིག་ཚིག་སྨྲ་བ་ཟེར་ང་ལ། དཔེར་ན་འཁྲིག་པ་སྤྱོད་ཡག་སྐད་ཆ་བཤད་དེ་ཚོ་རེད་བ། བུད་མེད་ལ་ཨ་རེད་འཁྲིག་ཚིག་ཅིག་ནི་བསྙེན་བཀུར་ཟེར་དུས་བསྙེན་བཀུར་བསྔགས་པའི་ལྷག་མ་ཟེར་གི་ཨ་རེད། ཨ་རེད། ཁྱོད་རང་ང་ལ་འཁྲིག་པའི་བསྙེན་བཀུར་ཞུ་གི་ཡིན་ན་དེ་བསྙེན་བཀུར་རྣམས་ཀྱི་མཆོག་ཏུ་གྱུར་པ་རེད། བཟང་བ་རེད། དགེ་བ་རེད། རྒྱ་ཆེ་བ་འོས་པ་རེད། ད་དེ་འདྲ་མང་པོ་བཤད་རེད་བ། ཁྱོད་རང་གིས་ང་ལ་འཁྲིག་པ་གི་བསྙེན་བཀུར་ཞུ་ཅིག་ནི་ང་ལ་འཁྲིག་པ་སྤྱོད་ཅིག་ནི་ང་དཔེ་མ་སྲིད་ཀྱི་དགེ་སྦྱོང་ཞེ་པོ་འགའ་ཡིན་ཟེར་བ་དེ་རེད། བསྔགས་པ་བྱས་ནས་བརྗོད་ནས་ནི་ལྟུང་བ་ཞིག་སྐྱེ་གི་ཡོད་རེད་བ། ཨོ་དེ་ལ་འཁྲིག་ཚིག་མར་ཅིག་ཡིན་ན་མི་མར་ཅིག་དགོས་མ་རེད། འཁྲིག་ཚིག་སྨྲ་བའི་ལྟུང་བ་དེ་ལྟུང་བ་ཐུན་མོང་བ་མ་རེད། རེད་བ། ལྷག་མ་13་ན་རེ་ལྟུང་བ་ཐུན་མོང་བ་ཐུན་མོང་མ་ཡིན་པ་མར་ལ་ཡོང་ཡོད་ད་དེ། ད་ག་འདི་འཁྲིག་ཚིག་སྨྲ་བ་དང་བསྙེན་བཀུར་བྱེད། བསྙེན་བཀུར་བསྔགས་པ་ཟེར་དེ་ལྟ། ད་གཉེན་བཤད་ཟེར་ན་ད་ང་ཚོ་ཁྱིམ་པ་ཕོ་མོ་ཕན་ཚུན་སྐད་ཆ་བཤད་ནས་ར་ཁོ་གཉིས་ཆང་ས་རྒྱབ་པ་གི་ར་དེ་འདྲ་གི་སྐད་ཆ་བཤད་ནས་ཕར་ལན་གྱི་ཚུར་ལན་གྱི་ཕར་ལན་གྱི་དེ་འདྲ་གི་འཕྲིན་ལན་གསུམ་བྱས་ནས་དེ་ནས་དེ་ལ་བརྟེན་ནས་ཁྱིམ་པ་ཕོ་མོ་གི་བི་གའི་འཁྲིག་པ་སྤྱོད་སོང་ན་དགེ་སློང་ལ་ཡང་གཉེན་བྱེད་པའི་ལྷག་མ་སྐྱེ་གི་ཡོད་རེད་བ། ད་དེ་ལ་དམིགས་བསལ་ལ་ཡང་ཡིན་ན་མི་གཅིག་གིས་འཕྲིན་ལན་གསུམ་སྐྱེལ་མ་དགོས་མཁན་དེ་འདྲ་ཡོད་རེད། སྤྱིར་བཏང་གི་ཆ་བྱས་ཡིན་ན། ཁྱིམ་པ་ཕོག་ཚར་སོང་ཁྱེད་རང་དེ་གི་བུད་མེད་དེ་དང་འཆམ་པོ་བྱེད་ཁྱོད་གཉིས་ཉེ་པོ་བྱེད་གཅིག་པུ་ཙ་ཕར་ལན་གཅིག་དེར་གསུམ་ལན་བརྒྱད། ལན་བརྒྱད་ནས་ད་ཁོ་གཉིས་གཉིས་ཀྱི་འཁྲིག་པ་ག་དུས་སྤྱོད་སོང་དེ་དུས་དེ་ནི་ཐག་ཐོད་སྐྱེ་བ་རེད། ཨ་རེ་སྤུ་གུ་དེ་ཚོ་མ་སྐྱེས་གོང་ནས་དེ་འདྲའི་གཉེན་བྱེད་རྒྱུ་ཡོད་ཟེར་ཨ་རེ། ཁྱིམ་པ་ཕོ་མོ་པ་ཕ་ཨ་མ་འདྲ་པོ་གཅིག་ཙམ་འགྲོ། ཁྱོད་རང་གི་ཁོ་པ་དེ་སྐྱེ་ཡག་གི་སྤུ་གུ་དེ་བུ་རེད་འདོད་ན། ནི་གཞན་དག་ཅིག་ན་སྐྱེ་ཡག་གི་བུ་མོ་རེད་ཟེར་ན་ཇུ་ས་ཁྱེད་གཉིས་པོ་ཇུ་ས་ཆང་ས་རྒྱག་ཡིན་ད་ཟེར་འོ་དེ་འདྲའི་སྔགས་སུ་ཟེར་ནས་སྐད་ཆ་དེ་འདྲ་བཤད། ཨོ་དེ་ནི་ཇུ་ས་ཁོ་གཉིས་ངོ་ནས་ཡ་ཆེན་པོ་རེད་ནས་ཆང་ས་རྒྱག་པ་འདྲ་རེད་ཟེར་ན་ཨོ་དེ་ཚོ་དགེ་སློང་དེ་ལ་གཉེན་བྱེད་པའི་ལྷག་མ་སྐྱེ་གི་ཡོད་རེད། འཕྲིན་ལན་གསུམ་དགོས་ཀྱི་ཡོད་མ་རེད། ཡིན་ན་མ་གཞི་དགོས་ཀྱི་ཡོད་མ་རེད། ཨོ་ད་ཨ་རི་ང་ཚོ་དེ་ད་ལྟ་ད་མཚན་གཞི་ཙམ་ཞིག་རེད་བ་རེད། དེ་ནི་ཁང་པ་ཁང་ཆེན་ཟེར་ན་དོ། ཁང་པ་ཟེར་མཁན་དེ་ད་རང་གི་ཆེད་དུ་རེད་བ་ད། ས་གཞི་མ་དག་པ་ལ་སོགས་པ་དང་དེ་འདྲས་ཀྱི་དེ་ཚོ་རང་གི་ཆེད་དུ་ཁང་པ་དགེ་འདུན་ལ་གནང་བ་མ་ཞུས་པ་ས་ཆ་མ་དག་པ་དེ་འདྲས་སྒང་ལ་ནི་ཁང་པ་དེ་ང་ཚོ་འདུལ་བ་ནས་བཤད་པའི་ཁང་པ་ལས་ལྷག་པའི་ཚད་ལས་ལྷག་པ་བརྒྱབ་སོང་ན་ནི་ཁང་པའི་ལྷག་མ་ཟེར་མཁན་སྐྱེ་གི་ཡོད་རེད། ཁང་ཆེན་ཟེར་མཁན་དེ་དཀོན་མཆོག་གི་དོན་དུ་རེད་བ། དགེ་འདུན་དང་ནི་གཙུག་ལག་ཁང་དེ་འདྲས་ཀྱི་ཆེད་དུ་ཡང་ས་གཞི་མ་དག་པ་དང་དེ་ཚོའི་སྟེང་ལ་ཡང་ཁང་པ་དེ་འདྲས་བརྒྱབ་སོང་ན་འོ་དེ་ལ་དེ་ཟེར་གི་ཡོད་རེད། ཁང་ཆེན་གྱི་ལྷག་མ་ཟེར་གི་ཡོད་རེད། དེ་ནས་གཞི་མེད་ཟེར་དུས་གཞི་མེད་ཀྱི་སྐུར་འདེབས་ཟེར། གཞི་མེད་ཀྱི་སྐུར་འདེབས། གཞི་མེད་ཀྱི་སྐུར་འདེབས་ཟེར་དུས་ཁོ་ལ་ཕམ་པ་གོས་མེད་པ་ལ་རེད་བ། དགེ་སློང་རྣམ་དག་ཅིག་ལ་ཡ་མི་ཚངས་སྤྱོད་ཀྱི་ཕམ་པ་རེ་ཞིག་གོས་མེད་ན་ཡང་གོས་སོང་ཟེར་དངོས་སུ་གསལ་པོ་ལབ་ནས་སྐུར་བ་བཏབ་སོང་ན། ཨོ་དེ་ལ་གཞི་མེད་སྐུར་འདེབས་ཟེར། གཞི་མེད་སྐུར་འདེབས། ད་བག་ཙམ་སྐུར་འདེབས་ཟེར་དུས་དགེ་སློང་དེ་ལ་དེ་ནས་ཕམ་པས་གོས་མེད་པ་ལ་ཕམ་པས་གོས་སུ་མདོག་མདོག་བྱས་ནས་ཨ་རེ། དངོས་སུ་མ་ལབ་པ་བྱས། ཁོ་གཉིས་གཉིས་ཀྱི་ཁྱད་པར་ག་རེ་ཟེར་ན། གསལ་པོ་ལབ་མ་ལབ་ཁྱད་པར་རེད། གསལ་པོ་ལབ་སོང་ན་གཞི་མེད་ཀྱི་སྐུར་འདེབས། གསལ་པོ་མ་ལབ་ན་བག་ཙམ་གྱི་སྐུར་འདེབས། འོ་དེ་འདྲ་བྱས་སོང་ན་བག་ཙམ་སྐུར་འདེབས་བྱས། དེ་ནས་དགེ་འདུན་དབྱེན། དབྱེན་གྱི་སྐུར་འདེབས། ཨ་རེད། ད་འདི་ནི་མ་དབྱེན་སྐུར་འདེབས་དེ་དོན་གཅིག་དེར་གོ་འགྱུར་བཞི་གི་ནང་ལ་གཅིག་རེད་བ། དབྱེན་བྱས། ད་དེ་ཚོ་ལ་བཞམས་བསྒོ་གསོལ་བཞི་དགོས་རེད། ཁོས་དགེ་འདུན་དབྱེན་བྱེད་དུས་ད་གཞན་དག་གིས་དགེ་འདུན་དབྱེན་མ་བྱས་ཟེར་ནས་བཞམས་བསྒོ་གསོལ་བཞི་བཏང་ནས་འོ་དེ་དེ་འདྲས་མ་ཉན་པ་བྱས་སོང་ན་ལྟུང་བ་འབྱུང་བ་རེད། དགེ་འདུན་དབྱེན་བྱེད། དེ་ཅིའི་ཕྱོགས་ཟེར་དུས་དགེ་འདུན་དབྱེན་བྱེད་མཁན་དེ་གིས་ང་ཚོ་དེ་མ་ཟད་དེ་གི་རྒྱབ་སྐྱོར་བྱས་ནས་རེད་བ། ཨ་རེད། ཨ་དེ་འདྲས་བྱས་ནས་ད་དེ་ལ་ཡ་ཁྱོད་དེ་རིགས་ཀྱི་རྒྱབ་སྐྱོར་མ་བྱེད། ཁོ་དྲང་པོ་མ་རེད། ཁོས་དགེ་འདུན་དབྱེན་བྱེད་མཁན་དེ་བདེན་པ་མ་རེད་ཟེར་དེ་འདྲས་ལབ་ནས་ད་མ་ཉན་པ་བྱས་ནས་སྐྱེ་བ་ཅིག་ཨ་རེད་བ། དེ་ཅིའི་ཕྱོགས་ཟེར། དེ་ནས་ཁྱིམ་སུན་འབྱིན། ད་དགེ་སློང་ཁ་ཤས་ཀྱིས་དེ་ནི་ཁྱིམ་པའི་གནས་ལ་བསྡད་ནས་དཔེ་མ་དད་པ་སྐྱེས། མ་དད་པའི་ལས་ཀ་མང་པོ་བྱས། ཨ་ནི་དེ་བྱས་དུས་ད་དགེ་འདུན་ཁྱོད་དེ་བས་མ་བསྡད། ཁྱོད་ཀྱིས་དེ་ནི་ཁྱིམ་པ་མ་དད་པ་ཞིག་གི་ལས་ཀ་བྱེད་ཀྱི་འདུག་བ། དེ་འདྲ་ལབ་ནས་པ། ག་ཚོད་ལབ་ན་དེ་ནི་ཁོས་མ་ཉན་ནས་དགེ་འདུན་ལ་ཚུར་སྐུར་བ་བཏབ། ད་དེ་ལ་འགྲོ་བ་ལྔ་ཡི་སྐུར། འགྲོ་བ་བཞི་མ་རེད། འགྲོ་བ་བཞི། ཨོ་འགྲོ་བ་བཞི་གི་སྐུར་བ་བཏབ། རེད་བ། འདུན་པའི་འགྲོ་བ། འཇིགས་པའི་འགྲོ་བ། ཞེ་སྡང་གི་འགྲོ་བ། གཏི་མུག་གི་འགྲོ་བ་ཟེར་འགྲོ་བ་བཞི་གི་སྐུར་བ་བཏབ་ནས། དེ་ནས་ཁྱོད་སྐུར་བ་མ་བཏབ་ཟེར། དགེ་འདུན་ལ་སྐུར་བ་མ་བཏབ་ཟེར་ནས་ཡང་ཁོ་ལ་ཞྭ་མགོ་ཟུར་བཞི་ལས་བྱེད་དགོས་རེད། ཨོ་དེ་མ་བྱས་ནས་མ་ཉན་ན་དེ་ནི་ཁོ་ལ་ཁྱིམ་སུན་འབྱིན་པའི་གི་དེ་ནི་ག་ས་ལྷག་མ་ཟེར་མཁན་དེ་རྒྱག་རེད། ཨ་རེད། དེ་ནི་བཀའ་བློ་མི་བདེ་བ་ཟེར། བཀའ་བློ་མི་བདེ་བ་ཟེར་ཚེ་དགེ་སློང་དེ་ཚོ་ལ་ཕམ་པ་འདྲ་པོ་ལྷག་མ་འདྲ་པོ་དེ་འདྲ་གོས་སོང་ན་དགེ་འདུན་གྱིས་ཁོ་ལ་ཁོ་གོས་སོང་ཟེར་ལབ་དགོས་རེད་བ། ཨ་རེད། ད་ལབ་ནས་ཁོས་ག་ཚོད་ལབ་ནས་མ་ཉན་ན་དེ་ནི་ཁྱོད་ཀྱིས་ང་འདི་ལབ་མ་དགོས་ཟེར། ཨ་རེད། ཁྱོད་ང་ལ་ཅི་ལབ་པ། ངས་ཁྱོད་ལ་ཅི་འདི་བྱས་མ་ཤེས། ང་མ་མོ་འཛིན་པ་འདུལ་བ་འཛིན་པ། ང་རང་མཁས་པ་ཡིན། ང་ཤེས་ཀྱི་ཡོད། ཨོ་ད་དེ་འདྲ་བྱས་ནས་ད་དེ་འདྲ་བྱས་ཏེ་དགེ་འདུན་གྱིས་ད་དེར་ཞྭ་མགོ་ཟུར་བཞི་ལས་བྱས། ཨོ་དེ་འདྲ་བྱས་ནས་མ་ཉན་ན་དེ་དེ་རེད་ཡོད་ད། ཨོ་བཀའ་བློ་མི་བདེ་བ་ཟེར་མཁན་དེ་རེད་དེ། བཀའ་བློ་མི་བདེ་བའོ། ད་རེད་སོང་ཡ། ལྷག་མ་13་དེ་རེད་བ། ད་འཇིགས་མེད་ཚུར་བརྩི་ཤོག་ཨ། ད་བརྩི་བརྩི་ད། འདི་བ་བརྩི་དགོས་ར་ད་མ་བརྩི་ན། ཁུ་བ་ཟེར་དེ་ཁུ་བ་འབྱིན་པའི་ལྷག་མ་ཟེར་ཨ་རེད། ཁུ་བ་འབྱིན་པའི་ལྷག་མ་ཟེར་དགོས་ད་འདིར། ཁུ་བ་ཟེར། འཛིན་ཟེར་དེ་རེག་པའི་ལྷག་མ་ཟེར། རེག་པའི་ལྷག་མ། རེག་པའི་ལྷག་མ་ཟེར། འཁྲིག་ཚིག་ཟེར་དེ་འཁྲིག་ཚིག་སྨྲ་བའི་ལྷག་མ་ཟེར། བསྙེན་བཀུར་ཟེར་དེ་བསྙེན་བཀུར་བསྔགས་པའི་ལྷག་མ་ཟེར། བསྙེན་ཟེར་དེ་བསྙེན་བྱེད་པའི་ལྷག་མ་ཟེར། ནི་ཁང་པ་ཟེར་དེ་ཁང་པའི་ལྷག་མ་ཟེར། ཁང་ཆེན་ཟེར་དེ་ཁང་ཆེན་གྱི་ལྷག་མ་ཟེར། གཞི་མེད་ཟེར་དེ་གཞི་མེད་སྐུར་འདེབས་ཟེར། གཞི་མེད་སྐུར་འདེབས། ཕམ་པས་མ་གོས་པ་ལ་ཕམ་པས་གོས་སུ་དངོས་སུ་སྐུར་བ་བཏབ་པ་ཟེར། བར་མཚམས་ཟེར་དེ། བར་མཚམས་སྐུར་འདེབས་བྱས། ཨོ་དགེ་འདུན་ལ་ཕམ་པས་མ་གོས་ན་ཕམ་པས་གོས་སུ་མདོག་མདོག་བྱས་ནས། དེ་ཚོ་ང་ཚོ་དཔེ་བཤད་ཡིན་པ། དཔེ་དེ་བཤད་ཟིན་པ། ཁོ་ལུང་པའི་ཕར་དགེ་སློང་གཅིག་ང་ལུང་པའི་ཕར་འགྲོ་ཡིན་ཟེར། རི་དྭགས་ཕོ་མོ་གཉིས་ཀྱིས་སྦྱོར་བ་བྱེད་ཀྱི་འདུག་དེའི་མཉམ་དུ་ནི་དགེ་སློང་ག་ས་འཕགས་པ་གྱད་བུ་གནས་དང་ནི་ག་ས་དགེ་སློང་། དགེ་སློང་ག་རེ་ཟ། རྫ་ནག་མོ་ཟེར་བས། གང་ལྟར། དགེ་སློང་ཕོ་མོ་གཉིས་འདུག་རི་དྭགས་ཕོ་མོ་གཉིས་སྦྱོར་བ་བྱེད་འདུག་དེ་ཚེ་དེ་ད་ཁོས་ག་རེ་གོ་ཅི་གོ་ཅི་ག་རེ་བཏང་ཡོད། ཨོ་ཁོ་གཉིས་བྱ་བ་བྱེད་ཀྱི་འདུག་འདུག་རེད་བ། ད་མི་གཙང་བ་སྤྱོད་ཀྱི་འདུག་འདུག་འདུག་རེད་བ། རི་དྭགས་ཕོ་མོ་གཉིས་ཀྱིས་ད་མི་གཙང་བ་སྤྱོད་ཀྱི་འདུག་ནི་དགེ་སློང་ཕ་མ་གཉིས་དེར་འདུག་ཟེར་ཏེ་ཁོས་མི་གཙང་སྤྱོད་ཀྱི་འདུག་འདུག་རེད་བ། དོན་ལ་ཁོ་དེ་ལབ་དགོས་བསམ་པའི་བསམ་པ་དགོས་ཀྱི་ཡོད་ད་ཡང་། ཨོ་དེ་དེར་ལྟ་བ་དེ་ལ་བར་མཚམས་ཀྱི་སྐུར་འདེབས་ཟེར། ད་དགེ་འདུན་དབྱེན་ཟེར་ཨ་རེད། དགེ་འདུན་དབྱེན་དང་། དེ་རྗེས་ཆོས་ཟེར་དེ་རྗེས་ཆོས་ཀྱི་ལྷག་མ་ཟེར། ཁྱིམ་སུན་འབྱིན་ཟེར་ཁྱིམ་སུན་འབྱིན་པའི་ལྷག་མ་ཟེར། བཀའ་བློ་མི་བདེ་བའོ་ཟེར་བཀའ་བློ་མི་བདེ་བའི་ལྷག་མ་ཟེར། ཨོ་དེ་བར་དུ། དེ་རེད་ད་ག་ས། ཨོ་ལྷག་མ་13་ཟེར་ནས་དེ་རེད། ད་འདི་ན་ཁོ་འཇིགས་པའི་ལྷག་མེད་ཀྱི་ད་ཁོ་རང་འཕྲོས་བཤད་ག་ཡི་མི་འདུག་འདི་ན་ད་ག་རང་རེད། ད་འདི་ན་འཕྲོས་བཤད་ད་ཅིག་ང་ཚོ་མདོ་ན་རྒྱས་བཤད་པ་དེ་རེད་མ་གཏོགས་འདི་ན་ཁོ་རང་གི་ཡན་ལག་དེ་འདྲའི་འཕྲོས་བཤད་ཡོད་མ་རེད། ད་ད་ཅིག་གཉིས་པ་དེ་འཛིན་དང་ཟེར་མཁན་དེ་རེག་པའི་ལྷག་མ་རེད་ཨ་སོང་། ད་འདི་ཡག་པོ་ལྟ་དགོས་ད་དེ་ཚོ་ཨེ། འཛིན་དང་ཟེར་མཁན་དེ་རེག་པའི་ལྷག་མ་རེད་སོང་ཨ། རེག་པའི་ལྷག་མ་ཡིན་ས་ད་དེ། རེག་པའི་ལྷག་མ་དེ་ད་མདོ་རྩ་བའི་སྐབས་སུ་རེག་པའི་ལྷག་མ་བཤད་འོང་དུས་དེའི་སྐབས་དེ་ན་དེ་ནི། སྤྱིར་བཤད་པ་དང་སྤྱིར་བཤད་པ་དང་སོ་སོར་བཤད་པ་གཉིས་བཤད་པ་རེད། སྤྱིར་བཤད་འོང་དུས་འདི་སྐབས་སུ་བུད་མེད་ཡོད་དགུ་གི་ལྟུང་བ་10་བཤད་ཀྱི་ཡོད་རེད། འདི་ལ་བྱེད་པ་པོ་ནི་བུད་མེད་ཉིད་དོ། ཨ་རེད། འདི། རེག་པའི་སྐབས་སུ་བྱེད་པོ་བུད་མེད་གསུངས་ས་འདུག་ཨོ་ཡ། སྤྱིར་བཤད་པ། རེད་བ། སྤྱིར་བཤད་པ་དང་ད་རེག་པའི་ལྷག་མ་ཁོ་རང་དངོས་བཤད་པ་གཉིས་རེད། ད་འདི་ང་ཚོ་འདི་ག་དེ་མདོ་ལྟར་ན་མ་གཏོགས་མདོ་མང་པོ་ཞིག་ཡོད་རེད། ཨ་རེད། ང་ཚོ་རེག་པའི་ལྷག་མ་གི་མདོ་ལྟར་ན་མ་དེ་མ་རེད། འདི་ལ་བྱེད་པ་པོ་ནི་བུད་མེད་ཉིད་དོ། མདོ་དང་པོ་དེ་དེ་རེད། དེ་ནས་དེ་ལོག་ད་ནི་གཅིག་པུ་དེ་དྲག་གི་རེད། ད་ཅི་ཙམ་དུ་རག་རྩ་བ་དེ་རག་དེ་འདུག་ཨ། འདི་ལ་བྱེད་པ་པོ་ནི་བུད་མེད་ཉིད་དོ་ཟེར་ཏེ། ད་འདི་ལ་ཟེར་ཏེ་དཔེར་ན་རེག་པའི་ལྷག་མ་གི་ཨ་རེད། རེག་པའི་གི་ལྷག་མ་གི་དེ་ནི་ལྟུང་བའི་བྱེད་པ་པོ་དེ་སུ་ཡིན་ཟེར་ན་བུད་མེད་ཡིན་ཟེར་རེད། ད་ག་ད་ཁོ་བུད་མེད་ལ་བརྟེན་ཏེ་སྐྱེ་དགོས་ཡོད་འདི། བུད་མེད་ཅན་ལ་བུད་མེད་ཀྱི་ལུས་ལ་རེག་ནས་སྐྱེ་དགོས་རེད་མ་གཏོགས་ཅིག་གི་སྐྱེས་པ་འདྲ་བ་གང་བྱུང་མང་བྱུང་རེག་ནས་སྐྱེ་བ་མ་རེད་བ། ཁོ་བུད་མེད་ལ་བརྟེན་ནས་སྐྱེ་དགོས་ཡིན་ཙང་འདི་ལ་བྱེད་པ་པོ་ནི་བུད་མེད་ཉིད་དོ། ལྟུང་བའི་བྱེད་པ་པོ་ཟེར་ད་ཁོ་ལྟུང་བ་སྐྱེ་ཡག་གི་རྒྱུ་ལ་ཟེར་རྒྱུ་ལ། ཨོ་དེ་གི་དེ་གཅིག་བསྟན་ཡོད། ད་བུད་མེད་ཡོད་དགུ་གི་ལྟུང་བ་གཅིག་བསྟན་ཡོད། སྤྱིར་བཏང་ནས་འདི་སྐབས་སུ་སྤྱིར་བཤད་འདི་བུད་མེད་ཡོད་དགུའི་ལྟུང་བ་10་བཤད་པ་ཡིན་ཟེར་གོ་ར། 10། 10། འདི་ལ་བྱེད་པ་པོ་ནི་བུད་མེད་ཉིད་དོ་ཟེར་རེག་པའི་ལྷག་མ་བྱས། དབེན་པར་འདུག་པ་དང་འགྲེང་བ་གཉིས་ཀྱིའོ་ཟེར་དུས་དབེན་པར་འདུག་འགྲེང་གཉིས་ཟེར་གོ་ར། དབེན་པར་འདུག་འགྲེང་གཉིས། བུད་མེད་དང་། རེད་བ། དབེན་པར་འདུག་འགྲེང་གཉིས་ད་འདི་རེད་བ། དབེན་པ་དཔེར་ན། གནས་དབེན་པ་ཡོད་རེད་བ། གནས་དབེན་པ། གནས་དབེན་པ་དེ་འདྲ་ཡོད་རེད་བ། ཁ་ཁུ་སིམ་དེ་འདྲ་ཡོད་རེད་བ། གནས་དབེན་པ་དེ་རུ་དབེན་པ་ག་ཚོད་དབེན་པ་ལྔ་བཞག་ཡོད་རེད། རྩིག་པ་རི་མ་ཡོལ་བ་དང་ཐིག་ཕུབ་མུན་པས་སྐྱབས་དང་ལྔ་ཟེར་ཡོད་རེད་བ། རྩིག་པ་བྱས། རི་མ་བྱས། མུན་པ་བྱས། ཐིབས་པོ་བྱས། ཡོ་ལ་བྱས་ཨ་རེད། རྩིག་པ་ཟེར་ན་རྩིག་པ། རྩིག་པ་ཟེར་ན་ང་ཚོ་རྩིག་པས་འདི་རུ་བསྐོར་བྱས་ན་ད་མི་འདི་དུས་ན་ཁོ་སྡུག་ཅག་བྱས་ན་ཁོ་མཐོང་གི་མ་རེད་བ། ཁོ་ནི་ཨེམ་པ་རེད་འདི་རུ་བ་རྩིག་པ་བྱས། རི་མ་ཟེར་ན་ཤིང་གི་འདི་རུ་རི་མ་འདྲ་པོ་འདི་རུ་བརྒྱབ་བྱས་པ་གཅིག་བྱས། རྩིག་པ་རི་མ། ཡོ་བ་བྱས། ཡོ་ལ་བཏང་བྱས་པ་རེད་འདྲ་པོ་འདི་རུ་ཡོ་ལ་བཏང་བྱས་པ་བྱས། རྩིག་པ་རི་མ་ཡོ་བ། ཐིབས་པོ་ཟེར་དུས་ཐིབས་ཟེར་ནག་ཁུང་ནག་ཁུང་ནག་ཐིབས་པོ། ནག་ཐིབས་མ་རེད་ཤིང་ནག་ཤིང་ནག་ནག་ཐིབས་པོ་སྦྱོར་བ་དེ་ལ་ཟེར་གི་རེད། དེ་ནི་མུན་པ་ཟེར་དུས་ནག་ཁུང་བྱས། ཨོ་དེ་ལྔ་པོ་དེ་ལ་དབེན་པ་ལྔ་ཟེར་བ་རོ། དབེན་པ་ལྔ། དབེན་པ་གནས་དབེན་པ། གང་ལྟར་བུད་མེད་དང་དེ་ནས་ལྷན་ཅིག་ཏུ་ད་གནས་དབེན་པ་ལ་འདུག་པ་དང་འགྲེང་བ་བྱས་ཟེར་ན་དེ་ལྟུང་བ་སྐྱེ་ཟེར་བ་རོ། ཨོ་དེ་སྐྱེ་ས་གི་གནས་དབེན་པ་དེ་ག་འདྲ་ཅིག་ཡོད་རེད་ཟེར། གནས་དབེན་པ་དེ་ལ་ལྔ་ཡོད་རེད་ཟེར་བ། རྩིག་པ། རི་མ། ཡོ་བ། ཐིབས་པོ། མུན་པའི་སྐྱབས། སྐྱབས་ཟེར་དུས་ང་ཚོ་སྒྲིབ་བྱེད་ཟེར་གི་ཡོད་རེད། ཧ་གོ་སོང་། འོ་དེ་རེད། ད་བྱས་ཙང་དེ་འདྲས་ད་ཅི་དེ་འདྲས་དབེན་པ་ལྔ་འདུག་ཨ། འོ་དབེན་པ་ལྔ་པོ་གང་རུང་ཅིག་ལ་ཡ་ད་གང་ལྟར་ཁྲིམས་གྲོགས་ཁྱོ་ག་རོགས་པ་མེད་པ་བྱས་དགེ་སློང་གཅིག་དང་བུད་མེད་གཅིག་མཉམ་དུ་ལ་དེ་འདྲས་ལངས་བསྡད་སོང་ན་ཡང་ལྟུང་བ་གཅིག་ཡོད་རེད། འོ་ཁོ་གཉིས་མཉམ་དུ་ལ་དེ་འདྲས་ཐིབས་པོ་གཅིག་ལ་མ་མཉམ་དུ་ལ་མ་བསྡད་སོང་ན་ཡང་ལྟུང་བ་གཅིག་ཡོད་རེད། འོ་དེ་གཉིས་ལ་དབེན་པ་འདུ་འགྲེང་གཉིས། དབེན་པ་འདུ་འགྲེང་གཉིས། གནས་དབེན་པར་མ་འདུག་པ་དང་འགྲེང་བའི་ལྟུང་བ་གཉིས། འོ་དེ་གཉིས་ཀ་བུད་མེད་ཡོད་དགུའི་ལྟུང་བ་རེད་སོང་ཨ། དབེན་པར་འདུག་པ་དང་འགྲེང་བ་གཉིས་ཀྱིའོ། ད་ཉལ་པོ་བྱས་པ་ཤོམ་པ་ལ་ཡང་ངོ་། ད་འདིར་ཡང་ཉལ་ཤོམ་འདུ་འགྲེང་གཉིས་ཟེར་བ་འདི། ཁྱིམ་པ་ཕོ་མོ་ང་ཚོས་བྱ་བ་བྱེད་གྲོགས་འདྲ་པོ་བྱས་དང་འོ་ཁྱིམ་པ་ཕོ་མོ་མ་ཉལ་གྲོགས་འདྲ་པོ་བྱས་ས་ལ་ཡ་དགེ་སློང་གི་ཨ་རེ་དེ། ཡང་མིན་ན་རྟ་དེ་ཡར་ལངས་བཏགས། ཡང་མིན་ན་དགེ་སློང་མ་བསྡད་བཏགས་བསྡད་ཟེར་ན་འོ་དེ་ལ་ཉལ་ཤོམ་འདུག་པའི་ལྟུང་བ་དང་ཉལ་ཤོམ་འགྲེང་བའི་ལྟུང་བ། ད་ལྟུང་བ་ལྔ་རེ་བསགས། ཉལ་ཤོམ་འདུ་འགྲེང་གཉིས་བྱས། དེ་ནས་ལྷན་ཅིག་ཉལ་བའོ་ཟེར་ཏེ་ལྷན་ཅིག་ཉལ་བ་ལའོ་ཟེར་ཏེ། ཁྱིམ་པ་ཁྲིམས་གྲོགས་མེད་པ་ཨ་རེ་ཁྲིམས་གྲོགས་སྐྱེས་པ་མེད་པ་ལ་དེ་ནས་བུད་མེད་དང་འོ་ལགས་སོ་དགེ་སློང་གཉིས་པ་ཨ་རེ། ལྷན་ཅིག་ཏུ་ཉལ་སོང་ན། འོ་དེ་ཉལ་བའི་ལྟུང་བ་ཟེར། ལྷན་ཅིག་ཉལ་བའི་ལྟུང་བ། དྲུག་རེད་སོང་། རིགས་པའི་སྐྱེས་པ་མེད་པའི་བུད་མེད་དང་ལྷན་ཅིག་ལམ་དུ་འགྲོ་བ་ལའོ། ཡང་ང་ཚོ་དེ་འདྲ་ལམ་ཁ་ལ་ཕར་ཚུར་འགྲོ་དགོས་སོང་ན་སྐྱེ་དམན་གཅིག་དང་དགེ་སློང་གཅིག་གཅིག་པོ་མཉམ་དུ་འགྲོ་ཆོག་མ་རེད། དེ་མཉམ་དུ་ལ་ཡིན་ན་མི་གཅིག་གི་སྐྱེས་པ་གཅིག་དགོས་རེད། རེད་བ། སྐྱེས་པ་གཅིག་དགོས་རེད་བ། དེ་སྐྱེས་པ་མེད་པ་ནི་ག་ད་ཁྲིམས་གྲོགས་མེད་པ་ལམ་དུ་འགྲོ་བའི་ལྟུང་བ། ཨ་རེད། བུད་མེད་དང་ལྷན་ཅིག་ལམ་དུ་འགྲོ་བའི་ལྟུང་བ། ལམ་དུ་འགྲོ་བ་ལའོ། ད་འོག་མ་གཉིས་ལའོ་ས་དོ། འོག་མ་གཉིས་དེ་འཁྲིག་ཚིག་སྨྲ་བ་དང་བསྙེན་བཀུར་བསྔགས་པ་གཉིས་དེ། ཨ་རེད། འཁྲིག་ཚིག་སྨྲ་བ་ཟེར་ད་ཅི་ལྷག་མ་ན་འཁྲིག་ཚིག་སྨྲ་བ་ཟེར་གྱི་འདུག་ཨ། དེ་ཡི་ཕྱིར། བསྙེན་བཀུར་བསྔགས་པ་ཟེར་ཏེ་ང་རང་འཁྲིག་པའི་བསྙེན་བཀུར་བྱས་ན་མཆོག་ཏུ་གྱུར་བ་ཡིན་བསྙེན་བཀུར་བསྔགས་པ་ཟེར་འདུག་ཨ། དེ་གཉིས་དེ་འོག་མ་གཉིས་ལའོ། དེ་ནས་ཁྱིམ་པ་མོ་ལ་ཆོས་སྟོན་པ་ལའོ་ཟེར། ཁྱིམ་པ་མོ་ལ་ཆོས་སྟོན་པ་ལ་ཟེར་ཏེ། གཅིག་པོ་གི་ཁྱིམ་པ་མོ་ལ་ཆོས་བཤད་བསྡད་ཆོག་མ་རེད། ཁོ་རོགས་པ་མེད་ན། ཁྲིམས་གྲོགས་མེད་པ། ཁྲིམས་གྲོགས་མེད། ཁྱིམ་པ་མོ། རོགས་ཁྱིམ་པ་མོ་གཅིག་ལ་གཅིག་གི་དགེ་སློང་གཅིག་གཅིག་པོ་གི་ཆོས་བཤད་ནས་འོ་དེ་འདྲ་བསྡད་ཆོག་མ་རེད། འོ་དེ་བཞིན་ཁྱིམ་པ་མོ་ལ་ཆོས་སྟོན་པ་ལའོ། ད་ག་ཚོད་ལྟོགས་ཆུ་རེད་ཨ། འདིའི་སྐབས་སུ་ཆེད་དུ་ང་ཚོ་ད་ལྟ་འདི་ནི་མ་སྤྱི་བཤད་རེད་ཟིན་པ་སྤྱི་བཤད། ད་འདི་གི་རིགས་པའི་ལྷག་མ་ལ་མ་འཕྲོས་ནས་ནི་བུད་མེད་ཡོད་དགུ་གི་ལྟུང་བ་10་ཅིག་མཉམ་དུ་བཤད་ནས་དེ་ནི་ཁོ་ཚོ་གི་ཡན་ལག་ཕར་ཚུར་གཅིག་གཅིག་ལ་ཡན་ལག་འདི་ཕར་ཚུར་ཁྲུ་མོ་བྱ་བ་ཡིན་ཟེར་བ་འདི་ཨ་རེད། ཨ་ལི་ལྟུང་བ་10་དེ་རེད་སོང་འདི། ད་དངོས་གནས་བྱས་ན་ཕ་གི་ནང་ལ་སྡོམ་ནང་ལ་ཟིན་ཡིན་ན་ཡག་པོ་རེད། རིགས་པའི་སྐབས་སུ་བྱེད་པོ་བུད་མེད་གསུམ། དེ་ནི་རིགས་དང་འཁྲིག་ཚིག་བསྙེན་བཀུར་དང་ཉལ་ཤོམ་འདུ་འགྲེང་དབེན་པ་འདུ་འགྲེང་དང་ལྷན་ཅིག་ཉལ་དང་ལམ་འགྲོ་ཆོས་སྟོན་10འོ་ཟེར་ཡོད་རེད་བ། སྡོམ་དེ་ཟིན་ཙང་10་རྩ་རེད་བ། སྡོམ་དེ་ཟིན་ཙང་ནི་ལྟུང་བ་10་དེ་གྲངས་ཀ་རྒྱབ་ཆོག་ཆོག་ཡོད་རེད། ད་ད་ནི་ངོ་འདི་རྩ་བའི་ནང་འདི་བསྟན་སོང་། འདི་ལ་བྱེད་པ་པོ་ནི་བུད་མེད་ཉིད་དོ་ཟེར་ཏེ་རིགས་པའི་ལྷག་མ་བྱས། དབེན་པར་འདུག་པ་དང་འགྲེང་བ་གཉིས་ཀྱིའོ་ཟེར་ཏེ་དབེན་པ་འདུ་འགྲེང་གཉིས་བྱས། ཉལ་པོ་བྱས་པ་ཤོམ་པ་ལ་ཡང་ངོ་ཟེར་ཉལ་ཤོམ་འདུ་འགྲེང་གཉིས་བྱས་ཨ་རེད། ཉལ་པོ་བྱས་པ་ཤོམ་པ་དང་མ་རེད་ཉལ་པོ་བྱས་པའི་གནས་སུ་འགྲེང་བ་དང་འདུག་པ་གཉིས་བྱས་ཉལ་ཤོམ་འདུ་འགྲེང་གཉིས་བྱས། དེ་ནས་ཉལ་པོ་ལྷན་ཅིག་ཉལ་བ་ཟེར་བུད་མེད་དང་ལྷན་ཅིག་ཉལ་བ་བྱས། དེ་ནས། རིགས་པའི་སྐྱེས་པ་མེད་པར་བུད་མེད་དང་ལྷན་ཅིག་ལམ་དུ་འགྲོ་བ་ཟེར། ཁྲིམས་གྲོགས་མེད་པ་ནི་བུད་མེད་དང་ལྷན་ཅིག་ལམ་དུ་འགྲོ་བའི་ལྟུང་བ་བྱས། འོག་མ་གཉིས་ལ་ཟེར་ཏེ་འཁྲིག་ཚིག་སྨྲ་བ་དང་བསྙེན་བཀུར་བསྔགས་པ་གཉིས་བྱས། དེ་ནས་ཁྱིམ་པ་མོ་ལ་ཆོས་སྟོན་པ་ལའོ་ཟེར་ཏེ་ཁྱིམ་པ་མོ་ལ་ཁྲིམས་གྲོགས་མེད་པར་ཆོས་སྟོན་པ་བྱས། འོ་དེ་10་པོ་དེ་ལ་བུད་མེད་ཡོད་དགུ་གི་ལྟུང་བ་10། སྤྱིར་བཏང་ནི་བུད་མེད་ཡོད་དགུའི་ལྟུང་བ་10་གི་ཚད་མ་རེད། འོ་འདིའི་སྐབས་སུ་བུད་མེད་ཡོད་དགུའི་ལྟུང་བ་10་བཤད། ད་ང་ཚོ་མ་གཞི་སྡོམ་ན་གསལ་པོ་ཡོད་རེད་དེ། འདི་སྐབས་སུ་བུད་མེད་ཡོད་དགུའི་ལྟུང་བ་10་བཤད་དགོས་རྒྱུ་མཚན་ག་རེ་ཡིན་ཟེར་ན། ཁོ་ཚོ་གི་ཡན་ལག་ཁྲོ་མོ་བྱ་བའི་དགོས་པ་ཡོད་ཟེར་འདི། ཡན་ལག་ཁྲོ་མོ་བྱ་བའི་དགོས་པ། དེ་ཚོའི་ནང་ལ་ཁོ་ཚོ་ལ་དཔེར་ན་ཡན་ལག་འདྲ་མ་འདྲ་དེ་འདྲ་ཡོད་རེད། དཔེར་ན་བསྟེན་རུང་ཡན་ལག་ཟེར་ཡ་འདྲ་པོ། དོན་གོའི་ཡན་ལག་ཟེར་ཡ་འདྲ་པོ། དེ་ནི་འདོད་ཆགས་དང་བདེ་བ་གཉིས་ཚོགས་ཟེར་ཡ་འདྲ་པོ། འོ་ད་དེ་འདྲ་གི་ཁྲིམས་གྲོགས་མེད་པའི་ཡན་ལག་ཟེར་བ་ཁོ་ཚོ་ལ་ཡན་ལག་འདྲ་མ་འདྲ་མང་པོ་ཅིག་ཡོད་རེད། ཡོད་ཡིན་ཙང་དེ་ཚོ་ཁ་ཤས་ལ་ཡན་ལག་ཁ་ཤས་དངོས་སུ་སོང་ནས་གཞན་དག་ལ་ཕར་མདོར་བསྡུས་བྱ་དགོས། ཁ་ཤས་ལ་གཅིག་ལ་མ་སོང་སྟེ་གཅིག་ལ་གཅིག་མདོར་བསྡུས་བྱ་དགོས། ཁོ་ཚོ་ཡན་ལག་གང་ག་འདི་རེད་ཟེར་བ། ང་ཚོ་ནང་གཅིག་གཅིག་ལ། གཅིག་ལ་དངོས་སུ་སོང་ན་ཡང་གཞན་དག་ལ་ཕར་ཁོ་བྱ་དགོས་ཡ་དང་འོ་དེ་འདྲས་ཧ་གོ་ཡ་གི་ཆེད་དུ་ནི་བཅུ་བཤད་པ་ཡིན་ཟེར་ཏེ་ཡན་ལག་ཕྲ་མོ་བྱ་ཡི་ཆེད་དུ། ཨ་རེད། འདི་སྐབས་སུ་བུད་མེད་ཡོད་དགུ་གི་ལྟུང་བ་10་མ་གཏོགས་མ་བཤད་ཡ་དེ། སྤྱིར་བཏང་བུད་མེད་ཡོད་དགུ་གི་ལྟུང་བ་10་ཟེར་གི་ཡོད་མ་རེད་བ། ཨོ་འདིའི་སྐབས་སུ་དེ་ནི་བུད་མེད་ཡོད་དགུ་གི་ལྟུང་བ་10་བཤད་པ་དེ་ཡན་ལག་ཕྲ་མོ་བྱ་ཡག་གི་ཆེད་དུ་ནི་ཁོང་ཚོ་10་བཤད་པ་ཡིན་ཟེར། ད་ཡན་ལག་10་ཕྲ་མོ་བྱ་ཡག་གི་ཡན་ལག་དེ་ཚོ་ང་ཚོ་དེ་ཅིག་སྡོམ་ན་གསལ་པོ་ཡོད་རེད། རེད་བ། དོན་གོའི་ཡན་ལག་ཟེར་ཡ་རེད། ཁྲིམས་གྲོགས་མེད་པའི་ཡན་ལག་ཟེར་ཡ་རེད། ཨོ་དེ་ནི་ག་རེ་ཟ། བསྟེན་རུང་ཡན་ལག་ཟེར་ཡ་རེད། དེ་ནི་འདོད་ཆགས་དང་བདེ་བ་གཉིས་ཚོགས་ཟེར་ཡ་རེད། ཨོ་དེ་ལ་ཡན་ལག་ཁ་ཤས་ཅིག་ཡོད་རེད། ཐུན་མོང་བའི་ཡན་ལག་དེ་འདྲ་ཡོད་རེད། དེ་ཚོ་ཁ་ཤས་ལ་དངོས་སུ་སོང་བཞག་པ་དེ་ཡང་གཞན་དག་ལ་ཕར་རིགས་འདྲ་བྱ་དགོས་མཁན་མདོར་བསྡུས་བྱ་དགོས་མཁན། ཁ་ཤས་ལ་དངོས་སུ་སོང་བཞག་པ་དེ་ཡང་ཚུར་མདོར་བསྡུས་བྱ་དགོས་པ་དེ་འདྲ་གི་དགོས་པ་ཡོད། ད་ལྟུང་བ་10་དེ་ཐིགས་པ་དེ་རེད་སོང་ཨ། སྐྱེས་པ་མེད་པ་རུ་ཟ་འདི་དེ་ཡིན། འདི་གི་དེ་བསྟན་འོང་གི་ད་ཁྲིམས་གྲོགས་མེད་པའི་ཡན་ལག་དེ་བསྟན་འོང་ཁྲིམས་གྲོགས། ཨ་རེད། ཁྲིམས་གྲོགས་མེད་པའི་ཡན་ལག་དེ་ད་ཅི་གི་དེ་ཚོ་གི་ལྟུང་བ་ཁ་ཤས་ནང་ལ་བྱས་ཙང་རོགས་པ་སྐྱེས་པ་མེད་ན་ཨ་རེད། སྐྱེས་པ་མེད་ན་སྐྱེ་འོང་གི། སྐྱེས་པ་ཡོད་ན་མ་སྐྱེ་གི་དེ་འདྲ་ཡོད་རེད་བ། དེ་ཡིན་ཙང་སྐྱེས་པ་ཅིག་ཁོ་ཁྲིམས་གྲོགས་ཡོད་ན་རོགས་པ་ཡོད་ན་ལྟུང་བ་དེ་སྐྱེ་གི་ཡོད་མ་རེད་བ། དེ་མེད་པར་སྐྱེ་འོང་ཡིན་ཙང་དེ་ནི་ཁྲིམས་གྲོགས་མེད་པའི་ཡན་ལག་ཟེར་ཡོད་རེད་དེ། སྐྱེས་པ་མེད་པ་རུ་བསམ་དང་། ད་སྐྱེས་པ་མེད་པ་དེ་སྐྱེ་མཁན་སུ་རེད་ཟེར་ན། ད་འདི་རེད་ར་རེད། སྐྱེས་པ་མེད་པ་ཟེར། སྐྱེས་པ་མེད་པ་ཁྱིམ་པ་མོ་ལ་སྟོན་པའི་ལྟུང་བྱེད་ཀྱི་བྱེད་པ་པོ་བུད་མེད་ཡིན་གྱི་ཐམས་ཅད་མིན་ནོ། ཐམས་ཅད་ཨ་རེད། བུད་མེད་ལ་ཁྱིམ་པ་མོ་ལ་ཆོས་སྟོན་པའི་ཆེད་དུ། ཨོ་ཁྱིམ་པ་མོ་ལ་ཆོས་སྟོན་པ་ལ་ཡང་ཁྲིམས་གྲོགས་སྐྱེས་པ་དགོས་རེད། ཁྲིམས་གྲོགས་སྐྱེས་པ་མེད་ན། ཁྲིམས་གྲོགས་སྐྱེས་པ་ཡོད་ན་ཆོས་སྟོན་ན་ལྟུང་བྱེད་སྐྱེ་གི་ཡོད་མ་རེད། ཁྱིམ་པ་མོ་ལ་ཆོས་སྟོན་པ་ཙམ་གཅིག་གིས་ཁྱིམ་པ་མོ་ལ་ཆོས་སྟོན་པའི་ལྟུང་བྱེད་སྐྱེ་གི་རེད་ཟེར་ན་སྐྱེ་གི་མ་རེད། དེ་ལ་ཁྲིམས་གྲོགས་སྐྱེས་པ་མེད་པ་སྟོན་ཟེར་ན་སྐྱེ་གི་རེད་ཟེར་ཏེ། སྐྱེས་པ་མེད་པའོ། ཨ་ཀོ། བུད་མེད་གཉིས་ཡོད་ན་ཕན་མ་རེད། དེ་ཁྲིམས་གྲོགས་ཕན་མ་རེད། ཁྲིམས་གྲོགས་སྐྱེས་པ་དགོས་རེད། སྐྱེས་པ་དེ་གང་བྱུང་མ་བྱུང་མ་ཕན་ཡོད་མ་རེད། སྐྱེས་པ་དེ་དེ་ནི་དེ་དབང་པོ་ཚང་འདྲ་པོ་དང་ཐོས་པའི་ཉེ་འཁོར་གནས་པ་འདྲ་པོ་དང་དེ་འདྲ་ཁྱིམ་པ་ཕལ་ཆེར་ཆོས་དགུ་ལྡན་ན་ཅིག་དགོས་ཀྱི་རེད་མ་གཏོགས་སྐྱེས་པ་ཡིན་པ་ཙམ་ལ་འགྲིག་གི་མ་རེད། ལྐུགས་པ་ལ་ལ་དེ་འདྲ་ཡིན་ན་ཁོ་ལ་མི་གཅིག་བརྩི་རོགས་བྱེད་མ་རེད་བ། ད་དེ་རེད་སོང་ཡ། སྐྱེས་པ་མེད་པ་རུ་ཟེར་ཏེ། ཨོ་ད་ལྟ་དེ་ཁྱིམ་པ་མོ་ལ་ཆོས་སྟོན་པའི་ལྟུང་བྱེད་སྐྱེ་ཡ་དེ་ག་རེ་ལ་སྐྱེ་ཡ་རེད་ཟེར་ན་སྐྱེས་པ་མེད་པ་དེ་ལ་བརྟེན་སོང་ནས་སྐྱེ་བ་རེད་མ་གཏོགས་སྐྱེས་པ་ཡོད་ལ་བརྟེན་ན་སྐྱེ་གི་མ་རེད་ཟེར་རེད། བུད་མེད་ཁྱིམ་པ་མོ་ལ་ཆོས་སྟོན་ཚད་གང་ག་ལ་ཆོས་སྟོན་པའི་ལྟུང་བྱེད་སྐྱེ་གི་མ་རེད་ཟེར་བ། ད་རེག་པའོ་ཟེར་མཁན་དེ་ད་དེ་ཡིན་པ་རེད། རེག་པའོ་ཟེར་མཁན་དེ་ཨ་ནི་དེ་སྐྱེས་པ་དེ་ག་འདྲ་ཞིག་དགོས་རེད་ཟེར་ན་རེད། ད་ཁོས་གི་དེ་ཁོས་བྱ་བ་བཟང་ངན་ག་རེ་བྱེད་ཀྱི་ཡོད་མེད་ཧ་གོ་མཁན་ཞིག་དགོས་ཀྱི་རེད། རེད་བ་དེ། འདི་རེད། སྐྱེས་པ་ཇི་ལྟ་བུ་ཞེ་ན། འཁྲིག་པ་ལས་བྱུང་བའི་ལུས་ངག་གི་སྦྱོར་བ་མངོན་པར་ཤེས་ཤིང་རིག་པའོ། ཨ་རེད། ཁོས་མི་ཚངས་པའི་རབ་དེར་སྤྱོད་ཀྱི་འདུག་མི་འདུག་ཧ་གོ་མཁན་ཞིག་དགོས་ཀྱི་རེད། ག་རེ་ཞིག་ཧ་མ་གོ་མཁན་ཅིག་གིས་ཁྲིམས་གྲོགས་གོ་ཆོད་དགོས་མ་རེད། འདི་རིག་པའོ་ས་འདི། རེད་སོང་སྟེ། ཡོད་ཀྱང་མི་རུང་བ་ལའོ་ཟེར་ད། གལ་སྲིད་དེ་ནི་སྐྱེས་པ་ཡོད་ན་ཡང་དེ་ནི་ཡང་བུད་མེད་མི་རུང་བ་དེ་འདྲ་ཡིན་ན་བུད་མེད་སུ་གཅིག་ལ་མི་བརྩི་མཁན་དེ་འདྲ་ཡིན་ན་བུད་མེད་འབྱར་མ་ནི་ཟེར་བྱ་ང་ཚོ་གཅིག་པུ་ཟེར་མ་འགྲོ། སྨད་འཚོང་མའི་སོང་བ་འདྲ་ད་སུ་གཅིག་ལ་ངོ་ཚ་མེད་མཁན་གྱི་དེ་འདྲ་བུད་མེད་ཡོད་རེད་པ། ཨོ་སྐྱེས་པ་རོགས་པ་ཡོད་ན་ལ་མི་བརྩི་མཁན་དེ་འདྲ་ཡོད་དེ་འདྲ་ཡིན་ན་སྐྱེས་པ་ཡོད་ན་ལ་གཅིག་རེད། བུད་མེད་འབྱར་མ་ནི་ཟེར་བྱ། བུད་མེད་འབྱར་མ་ཟེར་འདི་མི་འདྲ་ང་ཚོ་ད་བུད་མེད་གར་སོང་དུས། སྨད་འཚོང་མ་འདྲ་བ་ད་དེ་འདྲ་ངོ་ཚ་ཆེ་འཛེམ་མི་ཤེས་པ་དེ་འདྲ་ཡོང་གི་རེད་པ། ཨོ་དེ་འདྲས་ལ་སྐྱེས་པ་ཡོད་ན་ལ་ཁོས་གོ་གི་མ་རེད། ལྟུང་བ་སྐྱེ་གི་རེད་ཟེར་འདུག་ཡོད་ཀྱང་མི་རུང་བ་ལ་བསམ་འདུག་ཡོད་ཀྱང་ཟེར་ན་ཁྲིམས་གྲོགས་ཡོད་ཀྱང་བུད་མེད་མི་རུང་བ་ལ། བུད་མེད་མི་རུང་བ་ལ་ལྟུང་བ་ཞིག་སྐྱེ། འདི། རིག་པའི་སྐྱེས་པ་ཡོད་ཀྱང་བུད་མེད་མི་རུང་བ་འབྱར་མའི་སྤྱོད་པ་ཅན་ལ་ཟེར། འབྱར་མའི་སྤྱོད་པ་ཅན་ཟེར་དེ་འདྲ་མེད་ཟེར་དང་ངོ་ཚ་མེད་མཁན་རབ་དེ་འདྲ། འབྱར་མའི་སྤྱོད་པ་ཅན་ལ་ཆོས་སྟོན་པའི་ལྟུང་བའི་བྱེད་པ་པོ་ཡང་བུད་མེད་ཡིན་ནོ། ཨོ་དེ་དངོས་གཞི་གཅིག་རེད། ཁྲིམས་གྲོགས་ཀྱི་གོ་ཆོད་མེད་རེད། དངོས་གཞི་ནི་ད་ལྟ་དངོས་གཞི་ཟེར་གྱི་མི་འདུག་ད་དངོས་གཞི་ཟེར་གྱི་མི་འདུག་ད་ག་ད་ལྟུང་བ་སྐྱེ་བ་ཡིན་ཟེར་དགོས་འདུག་དེ་ཡོད་ཀྱང་མི་རུང་བ་ལའོ། དེ་ནི་ཉེས་བྱས་སོ་ཟེར། ད་ལྟུང་བ་དེ་ག་རེ་སྐྱེ་བ་ཟེར། ལྟུང་བ་ཉེས་བྱས་སྐྱེ་བ་རེད། དངོས་གཞི་མ་ཡིན་ཟེར་དགོས་འདུག་ཁྲིམས་གྲོགས་ཡོད་བཞིན་པའི་ངང་ནས་རེད་བ། ཁྲིམས་གྲོགས་ཡོད་བཞིན་པའི་ངང་ནས་བུད་མེད་གཡོ་ཅན་མ་དེ་འདྲ་ལ་ད་དུང་ཆོས་བསྟན་སོང་ན་དེ་ལྟུང་བ་སྐྱེ་གི་ན་ལྟུང་བ་ཉེས་བྱས་ཡིན། དངོས་གཞི་མ་ཡིན་ཟེར་འདུག་བུམ་མིན་མི་རུང་བ་དེ་ནི་རིགས་པའི་སྐྱེ་བ་ཡོད་ཀྱང་སྟོན་པར་བྱེད་པའི་ཉེས་བྱས་ཀྱི་བྱེད་པ་པོ་ཡིན་གྱི་དངོས་གཞིའི་བྱེད་པ་པོ་མིན་ནོ་གསུངས་འདུག་ཨ་དེ་ནི་སུ་ད་འདི་ལྟ་མ་དེ་གོ་དགོས་འདུག་ད་ཀྱི་ཁྲིམས་གྲོགས་སྐྱེས་པ་དེ་ག་འདྲ་ག་འདྲ་དགོས་རེད་ཟེར་ན། གླིང་གཞན་ནས་སྐྱེས་པ་དང་འགྱུར་བ་བསྟན་པ་གཉིས་ནི་མ་ཆོག་པ་ཡིན་ནོ་ཟེར། ད་གླིང་གཞན་སྒྲ་མི་སྙན་འདྲ་པོ་དང་གླིང་གཞན་དག་ནས་ཡོང་བཞིན་གྱི་མི་གཅིག་ནི་དེ་གོ་ཆོག་གི་རེད། དེ་གོ་ཆོག་གི་མ་རེད་ཟེར་ན། ཁོ་རང་འཛམ་བུ་གླིང་གི་མི་དེ་གར་ཅིག་དགོས་རེད་མ་གཏོགས་ཅིག་གླིང་གཞན་ནས་ཡོང་བཞིན་གྱི་མི་གཅིག་ཡིན་ན་བ་དེ་གི་གོ་ཆོག་གི་མ་རེད་ཟེར། མ་ཆོག་པའོ་ཟེར། ཨ་རེད། ནི་འགྱུར་བ་བསྟན་པ་ཟེར། མ་ཎི་འགྱུར་བ་བསྟན་པ་ཟེར་གྱི་འགྱུར་བ། ཨ་རེད། དང་པོ་མ་ཎི་ཡིན་ན་ཡང་རྒྱུ་ཚ་ཁོ་པའི་འཁྲིག་པ་བསྟེན་འདོད་ཀྱི་བསམ་པ་སྐྱེ་མཁན་གྱི་མ་ཎི་ཡོད། འོ་དེ་ཚོའི་གི་གོ་ཆོག་མ་རེད། རེད་སོང་། འགྱུར་བ་མེད་པར་བསྟན་པ་གཉིས་ནི་མ་ཆོག་པ་ཉིད་ཡིན་ནོ། དེས་ནི་བརྡ་ཕྲད་པ་ཉིད་དོ། ཨ་རེད། ད་ནི་ཁྲིམས་གྲོགས་ཀྱི་ཁོའི་ཡན་ལག་འདྲ་པོ་དེ་ག་རེ་དགོས་ཟེར་ན། ཁོས་དགེ་སློང་གི་སྐད་ཆ་ཆོས་བསྟན་དུས་དགེ་སློང་མ་དང་དེ་ཚོ་ལ་ཆོས་སྟོན་པ་ལ་སོགས་ཁོས་བཟང་ངན་ག་རེ་བཤད་དགོས་ཡོད་ན་བརྡ་ཕྲད་པ་ཅིག་དགོས་རེད། བརྡ་ཕྲད་པ། ཨ་ཡ། བརྡ་ཕྲད་པ་ཡིན་ནོ། རྣམ་པ་དེ་ལྟ་བུ་ཉིད་ལ་ནི། མཚན་ཅིག་ཤོས་དོན་མེད་དོ། འདི་དེ་མི་འདྲ། མཚན་ཉིད་པ་དེ། རོ། དཔེར་ན། མཚན་ཉིད་པ་ཡོད་རོ། མཚན་ཉིད་པ་ཡོད་ན་ད་ཁོ་མཚན་ཉིད་པ་ཡིན་ཙང་ཁོ་ལ་སྐྱེས་པའི་མཚན་ཡོད་རོ། སྐྱེས་པའི་མཚན་ཡོད་རེད་དེ་ཁོ་གི་སྐྱེས་པའི་གོ་ཆོད་གི་མ་རེད། སྐྱེས་པའི་མཚན་གྱི་དོན་ཡོད་མ་རེད་དེ། གོ་ཆོད་མ་རེད། མཚན་ཅིག་ཤོས། ད་ཅི་ཁྲིམས་གྲོགས་སྐྱེས་པ་ཅིག་དགོས་ཀྱི་ཡོད་བ། ཁོ་ཁྲིམས་གྲོགས་སྐྱེས་པའི་གོ་ཆོད་རེད་ཟེར་ན་ཁོ་ལ་ཕོ་ཡི་མཚན་ཡོད་རེད་བ། ཁོ་ལ་ཕོ་ཡི་མཚན་ཡོད་ཙང་སྐྱེས་པའི་གོ་ཆོད་རེད་ཟེར་ན་མཚན་དེ་དོན་མེད་རེད། དེ་གོ་མི་ཆོད་ཟེར་བ་འདི། རྣམ་པ་དེ་ལྟ་བུ་ཉིད་ལ་ནི་མཚན་ཅིག་ཤོས་དོན་མེད་དོ། འདིར་ཕྱིས་ཉིད་བྱེད་པ་པོ་ཉིད་ཡིན་ནོ་ཟེར་ཏེ། ད་ད་ལྟའི་དེ་མཚན་ཉིད་པ་ཞིག་འདུག་ཨོ་མཚན་ཉིད་པ་དེ་གི་ཁོའི་མཚན་ཕྱོགས་གཅིག་དེ་དེ་འདི་བུད་མེད་ཀྱི་ལྟུང་བའི་བྱེད་པ་པོ་རེད། ཨ་ལི་ཁོའི་ཕར་འཁོར་རྒྱུ་བར་བྱས་ན་རེད། ལྟུང་བ་འཁོར་རྒྱུ་བར་བྱས་ནས་ཁོ་ལྟུང་བ་སྐྱེ་ཡག་གི་གཞི་གཅིག་རེད་ཟེར། ཁོའི་ཕྱོགས་གཅིག་གི་ཆ་ནས། རེད་བ། དེར་ཕྱིས་ཉིད་བྱེད་པ་པོ་ཡིན་ནོ། ཨ་ཡ། འོག་མ་གསུམ་ལ་ལེགས་པ་མེད་པ་དང་ཉེས་པ་མེད་པ་དག་གི་དོན་ཀུན་ཤེས་པ་དང་། གཞན་ཤེས་པ་དང་གཞན་ལ་འཁྲིག་པ་བསྟེན་པར་བྱ་བའི་མཐུ་ཡོད་པ་ཉིད་ཡིན་ན་ནི་དངོས་གཞིའོ། ད་འདི་བསྟན་ཏེ་དེ་མི་འདྲ། འོག་མ་གསུམ་དེ་ས་རེད། བསྙེན་བཀུར་བསྔགས་པ་འཁྲིག་ཚིག་སྨྲ་བ་ག་རེ་ཡིན་ན། ལགས་སོ། ད་གང་ལྟར་དོན་གོའི་ཡན་ལག་གོང་གི་ག་ཚོད་ཡོད། དོན་གོའི་ཡན་ལག་གོང་གི། བཅུ་ཀ་མ་རེད། བཅུ་ཀ་བུད་མེད་མཚན་ལྡན་ཉིད་དེ་རེད། དོན་གོའི་ཡན་ལག་འཁྲིག་ཚིག་བསྙེན་བཀུར་དང་། དངོས་སུ་གསུངས་ས་དེ་འདི་རེད། ད་གང་ལྟར་གསུམ་ཡོད་རེད་གསུམ། རེག་པ་བྱས་རེག་པ། ཀོ་རེ་འདི། ད་གང་འདི་ང་ཚོ་ག་ལ་སོང་། འདི་རེད། རེད་རེད་རེད། འོག་མ་ནི་འཁྲིག་ཚིག་བྱས་བསྙེན་བཀུར་བསྔགས་པ་བྱས་ཆོས་བསྟན་པ་གསུམ། འདི་ག་འདི་འོག་མ་གསུམ་ཟེར་འདི་བཞག་གོ། གང་ལྟར་དོན་གོའི་ཡན་ལག་དངོས་སུ་གོ་ས་དེ། ཨ་རེད། ད་ཅི་ང་ཚོ་ཡན་ལག་ཁྲོ་མོ་རྒྱག་དགོས་ཟེར་བ། དོན་གོའི་ཡན་ལག་དངོས་སུ་ཁོ་ཚོ་གསུམ་ལ་སྦྱར་ནས་ཡིན་གཞན་དག་ལ་སྤང་བ་མདོ་རྒྱུད་རྒྱག་དགོས་རོ། རྒྱག་དགོས་ས་རེག་པ་མ་གཏོགས། རེག་པ་མ་གཏོགས་ལ་དོན་ཡན་ལག་དགོས་རེད་བ། འོ་འདི་གསུམ་པོ་དེ་ལ་དོན་གོའི་ཡན་ལག་དགོས་པ་དེ་དངོས་སུ་གསུངས་ཟེར་དུ་དངོས་སུ་འདི་རེད་འདི། འོག་མ་གསུམ་ལ་ལེགས་པ་སྨྲ་བ་དང་ཉེས་པ་སྨྲ་བ་དག་གི་དོན་ཀུན་ཤེས་པ་དང་། ཧ་གོ། འཁྲིག་ཚིག་སྨྲ་བ་བསྙེན་བཀུར་བསྔགས་པ། ཨོ་ཆོས་སྟོན། ཨོ་ཆོས་སྟོན་གསུམ་པོ་དེ་ལ་ནི་དོན་གོ་དགོས་རེད་དངོས་སུ་གསུངས་ཨ་སོང་། དེ་གསུངས་དུས་ད་ལྷག་མ་ག་ཚད་ལྷག་འདུག་ལྟུང་བ་10་གི་ནང་ནས། བདུན་ལྷག་ཡོད་རེད་བ། བདུན་གི་ནང་ལ་ད་རེག་པའི་ལྷག་མ་པ་ཕུད་པས། ཨོ་ད་དྲུག་ལ་པ་མདོ་རྒྱུད་རྒྱག་དགོས་མདོ་རྒྱུད། དེ་ཅི་ཡན་ལག་ཁྲོ་མོ་རྒྱག་ཟེར་སོང་། ཨོ་དེ་རེད་འདི། དོན་ཤེས་པ་དང་། ད་གཞན་ལ་འཁྲིག་པ་བསྟེན་པར་བྱ་བའི་མཐུ་ཡོད་པ་ཉིད་ཡིན་ན་དངོས་གཞིའོ་ཟེར་དུས་འདི་དེ་རེད་ད། ཨོ། ཁ་སང་། བསྟེན་རུང་ཡན་ལག་བསྟེན་རུང་ཡན་ལག་དེ་དེ་ནི། དངོས་སུ་ག་ཚད་ལ་གསུངས་ཡོད་ཟེར་ན་ད་དངོས་སུ་དེ་ཅི་བདུན་ལ་གསུངས་ཡོད། བསྟེན་རུང་། བསྟེན་རུང་རིགས་དང་ནི་མདུང་ཕྲེང་བཞི་ལྷན་ཅིག་ལམ་གྲོགས་དངོས་སུ་འཁྲིག་ཉེ་ཆོས་སྟོན་སྦྱར་ལྟར། ཨོ་དེ། བདུན་ཡོད་བདུན། ཨོ་དེ་འདི། གཞན་ལ་ས། གཞན་ཟེར་ད་ལྟ་གསུམ་ཕུད་ཚར་སོང་། ཨོ་གཞན་ཕར་ཕུད་ནས་གསུམ་ཕར་ཕུད་ནས་དེ་ལ་ག་རེ་དགོས་ཟེར་ན། བསྟེན་རུང་ཡན་ལག་པ་ཟེར། ད་ག་ད་ཁོ་ཕ་གི་ལ་ང་ཚོ་མ་གཏོགས་མི་གཙང་བ་སྤྱོད་ན་སྤྱོད་རུང་མཁན་གྱི། ཨོ་དེ་འདྲ་གི་བསྟེན་རུང་ཡན་ལག་དེ་དངོས་སུ་གསུངས་པ་རེད།